ཁ་སང་ཞུས་པ་ནང་བཞིན་གྱི་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་འདི་ཨ་ནི་གཞི་ཡི་དངོས་པོའི་གནས་ཚུལ། དངོས་པོའི་གནས་ཚུལ་དེ་ལ་བརྟེན་ནས་ཨ་ནི་ད་ཅིག་བོད་ཀྱི་བསྒྱུར་བཅོས་གཏོང་ཡག་གི་ཐབས་སམ་ལམ་ཅིག་བསྒྱུར་བཅོས་གཏོང་ཡག་གི་ཐབས་སམ་ལམ་དེ་ལ་བརྟེན་ནས་བསྒྱུར་བཅོས་ཐེབས་པའི་གནས་སྐབས་ཀྱི་ཨ་ནི་འབྲས་བུའི་གནས་སྐབས་གཅིག་བྱས་བྱས་ད་འདུག་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ད་གཞི་ཡི་གནས་ཚུལ་སྔོན་ལ་ཁོ་ཤེས་དགོས་ཡ་ཅིག་འདུག་གཞི་ཡི་གནས་ཚུལ་དེ་སྤྱིར་ཨ་ནི་ཡོད་པ་དང་མེད་པ་ཟེར་ཡ་ཅིག་ཡོད་པ་དང་མེད་པ་ཟེར་ཡ་དེ་ག་འདྲ་མཚམས་ཕྱེ་བ་རེད་ཟེར་ན། དམིགས་ཡ་ཡོད་བསྡད་པ། དམིགས་ཡ་ཡོད་པ་ཙམ་དུ་མ་ཟད་པའི་དམིགས་བྱེད་ཀྱི་བློ་དེ་ག་ཞུ་དགོས་རེད། བོད་ཀྱི་ཡང་བློ་གཞན་གྱིས་བོད་ཀྱི་གནོད་པ་མེད་བསྡད་པ། ཡོད་དང་མེད་ཟེར་ཡ་དེ་རང་འཇལ་བྱེད་ཀྱི་ད་བློ་གཅིག་ཡོད་མེད་དང་། ད་བློ་དེ་ཡོད་མེད་ཙམ་གྱིས་མི་འགྲིག་པ། བློ་དེ་གིས་ཇི་ལྟར་གཞལ་བ་ནང་བཞིན་ག་ཚོད་རེད་བོད་ཀྱི་ད་དོན་ལ་གནས་པ་ཅིག་བློ་དེ་ཇི་ལྟར་གཞལ་བ་ནང་བཞིན་དོན་ལ་གནས་ཡོད་དམ་མེད་ཟེར་ཡ་དེ་གིས་བློ་དེ་གིས་ག་ཚོད་ཞེན་པའི་ཚུལ་དེ་ལ་ཡང་བློ་གཞན་གྱིས་གནོད་པ་ཡོད་མེད། ཚད་མ་ཟེར་ལབ་དུས་ཁོ་གང་ལྟར་ཅིག་ཇི་ལྟར་གཞལ་བ་ནང་བཞིན་དོན་ལ་གནས་བསྡད་མཁན་ཅིག་གིས་འཇལ་བའི་ད་བློ། ད་ཚད་མ་ཟེར་བ་མིན་འགྲོ། ཟེར་ད་ཚད་མས་དམིགས་པ་ཡོད་པ་ཟེར་འདུག་བ། དེ་དུས་ཙང་ནས་ཁོ་ཡོད་པ་དང་མེད་པ་ཟེར་ཡ་དེ་སྔོན་ལ་ག་ཚོད་རེད་བོད་ཀྱི་ད་དབྱེ་འབྱེད་ཟེར་བ་རེད། ཡོད་མེད་གཉིས་ཕྱེ། ད་ཡོད་པ་ལ་ཨེ་ནི་ག་ཚོད་རེད་བོད་ཀྱི་ཚད་འཇལ་ཡ་ཡོད་བསྡད་པ། དེ་འདྲའི་གི་ཨེ་ནི་གཟུགས་ཅན་གྱི་སྡེ་ཚན་གཅིག་ད་ཡང་ཅིག་འོ་ད་ངས་འདིར་བཞག་ད་ཡོད་པ་ལ་ད་ཡོད་པ་ལ་ཡ་གི་རྟག་པར་འགྱུར་བ་འགྲོ་བསྡད་མཁན་གྱི་རྒྱུ་རྐྱེན་གྱིས་བྱས་བཞག་མཁན་གཅིག་ཡང་རྒྱུ་རྐྱེན་གྱིས་བྱས་པ་མིན་བསྡད་མཁན་ག་ཚོད་རེད་བོད་ཀྱི་སྐད་ཅིག་སྐད་ཅིག་འགྱུར་བ་མི་བྱེད་མཁན་གྱི་རིགས་གཅིག་ད་ཡོད་པ་ལ་རྟག་དངོས་གཉིས་ཕྱེ་སོང་ཨ། འདུས་བྱས་དང་འདུས་མ་བྱས་གཉིས་ཕྱེ། ད་འདུས་བྱས་ལ་ཡ་རྒྱུ་རྐྱེན་གྱིས་འདུས་ནས་བྱས་པའི་ཆོས་དེ་ནང་ལོགས་ལ་ཡ་ཚད་གཞལ་རྒྱུ་ཡོད་བསྡད་པ། དེ་འདྲའི་གི་གཟུགས་ཅན་གྱི་ཆོས་གཅིག་རེད་སོང་ཨ། ད་དེ་ནས་མྱོང་ཙམ་གྱི་བདག་ཉིད། ཅིག་གཟུགས་ཅན་དུ་མ་གྲུབ་མཁན་མྱོང་བའི་ངོ་བོ་ཙམ་ཞིག་གི་སྡེ་ཚན་གཅིག་ཤེས་པ་དེ་བྱས། དེ་ནས་དུས་འདྲ་བོ། ཡང་ན་དཔེར་ན་ཅིག་ཕུང་པོ་ལ་བརྟེན་ནས་བཏགས་པའི་ང་འདྲ་བོ། ཁོ་བཏགས་ཡོད། ཁོ་གཟུགས་བྱས་ནས་མེད་བསྡད་མཁན། ཡང་མྱོང་ཙམ་གྱི་ཤེས་པ་ཡང་མེད་བསྡད་མཁན། གཟུགས་དང་ཤེས་པ་དེ་འདྲ་ལ་བརྟེན་ནས་བཏགས་བཞག་པའི་གང་ཟག་ང་འདྲ་བོ། དེ་ཚོའི་གྲས་དེ་གཟུགས་ཡོད་མེད་བསྡད་མཁན། ཤེས་པ་ཡང་མེད་བསྡད་མཁན། ཡང་ཁོ་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཅིག་གི་སྡེ་ཚན་གཅིག་བྱས། དེ་སོང་ང་། ད་དེ་འདྲའི་རྒྱུ་དང་རྐྱེན་ལ་བརྟེན་ནས་ད་སྐྱེས་བསྡད། ཡིན་ཕྱིན་ཆད་ལ་ཡ་ཁོ་ར་ཉེར་ལེན་གྱི་རྒྱུ་གཅིག་ད་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་གཅིག་ད་ནང་བཞིན་གྱི་ཉེར་ལེན་གྱི་རྒྱུ་ལབ་ཡོང་དུས་ཁོ་ར་ད་རིགས་འདྲའི་རྒྱུ་སྔ་མ་སྔ་མ་སྔ་མ་བྱས་ནས་པའི་རྒྱུན་གཅིག་གི་སྒང་ནས་ཡོང་དགོས་ཡ། རྒྱུན་དེ་ལ་ཡ་རྫས་རྒྱུན། རིགས་རྒྱུན། རིགས་འདྲའི་རྒྱུན་ཟེར་ནས་རིགས་འདྲ་བ་གཅིག་ད་བས་རིགས་འདྲ་བ་རང་མེད་ན་ཡང་ཁོ་རའི་རྫས་ཀྱི་རྒྱུན་གཅིག་དཔེར་ན་མེ་འདྲ་བ་ཅིག་བཤད་པ་ཡིན་ན་ཁོ་རའི་རིགས་རྒྱུན་ཟེར་ལབ་པ་ཡིན་ན་མེ་འབར་ནས་ཡོང་དགོས་མེད་འགྲོ་བ། ཡིན་ནའི་ཁོ་རའི་རྫས་རྒྱུན་ཟེར་ལབ་པ་ཡིན་ན་མེ་འབར་བྱེད་ཀྱི་རྫས་དེ་སྒང་ལ་རྫས་རྒྱུན་ཡོད་བསྡད་པ་ཅིག་ཞིབ་ཚགས་པོ་ཅིག་ད་ང་རས་མི་ཤེས། ད་གང་ལྟར་འོ་འདུག་ཟེར་ནས་ཉེར་ལེན་གྱི་ད་རྒྱུ་རྒྱུན་འདི་འདྲ་ཅིག་གི་ཐོག་ནས་ཡོང་དགོས་ཡ་ཅིག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཟུགས་ཅན་གྱི་ཆོས་ང་རང་ཚོ་འཛམ་བུ་གླིང་འདི་ད་གཟུགས་ཅན་གྱི་ཆོས་འདི་འདི་ཁོ་ར་ཡ་རྩོམ་གཞི་རུ་ཡ་དེ་ཕྱིན་པ་ཡིན་ན། ཐོག་མའི་རྒྱུ་རུ་ཡ་དེ་ཕྱིན་པ་ཡིན་ན་འཛམ་བུ་གླིང་འདི་མ་ཆགས་གོང་ལ་ཁོ་ར་ད་པར་ཊི་ཀལ་དཔེ་ཞེ་དྲག་གི་རྫས་ཤིན་ཏུ་ཕྲ་བ་ཅིག་གི་པར་ཊི་ཀལ་ཅིག་བཤད་ཀྱི་ཡོད་རེད། ཕལ་ཆེར་ད་མངོན་པའི་གཞུང་གི་ནང་ལོགས་ལ་ཡ། མངོན་པར་སྐབས་ཡོད་ཀྱི་གཟུགས་ཟེར་ཡ་དེ་མེད་འགྲོ་བསམ་དྲན་ཡོང་གི། དེ་ནི་ ཨི་ཤ་གཟུགས་ཕྲ་བ་ཞིག་ཡོད་རེད། ཆོས་ཀྱི་སྐྱེ་མཆེད་པའི་གཟུགས། བྱས་ནས་ད་གཟུགས་ཀྱི་སྐྱེ་མཆེད་མ་ཡིན་པ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཅིག་བཤད་བསྡད་ཀྱི་འདུག་བ། གང་ཤེས་ཏེ། བྱས་ནས་འོ་ད་དུས་འཁོར་གྱི་གཞུང་ནང་ལོགས་ལ་ཡ་ཅིག་ནམ་མཁའི་རྡུལ་ཟེར་ཅིག་ས་ད་དེའི་གོ་ད་རྫས་རྒྱུན་རུ་དེ་ནས་མར་སླེབས་བསྡད་ཀྱི་འདུག་བ། རྫས་རྒྱུན་རུ་མིན་འགྲོ་ད། བྱས་ནས་འོ་ད་འདུག་ཟེར་ནས་གཟུགས་ཅན་གྱི་ཆོས་དེ་ཁོ་རེ་ཡང་ཉེར་ལེན་གྱི་རྒྱུ་སྔ་མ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 ་བྱས་ནས་ཁོ་རྣམ་པ་འགྱུར་འགྲོ་གི་ཡོད་རེད། ཕལ་ཆེར་ངོ་བོའི་སྐབས་རེ་འགྱུར་གྱི་མེད་འགྲོ། དེ་ཡིན་ནའི་ཁོ་རེ་ཅིག་རྫས་རྒྱུན་རུ་ཅིག་འདུག་ཐོག་མ་ཁྱོན་ནས་མེད་བསྡད་པ་ཅིག་ཐོག་མ་མེད་བསྡད་པ་ཅིག་འདུག་ཟེར་ཡ་ད་འགྲོ་བསྡད་ཡ་ཅིག་དེ་འདྲའི་གི་ད་སྣོད་ལྔ་ག་ཚོད་རེད་བོད་ཀྱི་སྣོད་ཕྱི་མ་ཆགས་ཡག་གི་ད་ཨ་འདྲ་དེ་པའི་རྡུལ་ཕྲ་རུ་རུ་བས་ཤིན་ཏུ་ཕྲ་བ་ཅིག་གི་ཨ་དེ་འདྲ་འདྲ་བའི་ད་ཅིག་ཕལ་ཆེར་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཕལ་ཆེར་ཆགས་མི་འགྲོ་བསམ་གི། ད་གང་ལྟར་དེ་འདྲ་འདྲ་བའི་ད་གཟུགས་དེ་ཡང་སྣོད་སྔ་མ་ཅིག་འཇིག་ནས་དེའི་མ་ད་རྫས་རྒྱུན་ཡོང་བསྡད་ཡ་ཅིག་ཕལ་ཆེར་ཤེས་དགོས། ཅེས་གང་ལྟར་མདོ་དོན་སྙིང་པོ་གཟུགས་ཅན་གྱི་ཆོས་ག་རེ་ཡིན་ན་ཡང་དེ་ལ་ཡང་ཁོ་རའི་ཉེར་ལེན་གྱི་རྒྱུ་ཡང་དེ་ཡིན་དུས་ཙང་ནས་ཁོ་ར་གཟུགས་ཅན་གྱི་ཆོས་གཅིག་གི་ཐོག་ནས་ཉེར་ལེན་བྱེད་ཀྱི་རེད་མ་གཏོགས། ཅི་ཡང་མེད་པ་ཞིག་ལ་གཟུགས་གྲུབ་ཡ་ཡོད་མ་རེད། གཟུགས་དང་མཚན་ཉིད་མི་མཐུན་པའི་ཤེས་པ་གཅིག་གིས་གཟུགས་ཀྱི་ཉེར་ལེན་གྱི་རྒྱུ་བྱེད་ཡ་ཡོད་མ་རེད། དེ་བཞིན་དུ་ནང་ཤེས་པ་ཡང་ཁོ་ར་ཁ་ཟུར་བུ་གི་ཤེས་པ་ཁོ་ད་ཅིག་རྣམ་པ་མི་འདྲ་བ་རེད་པ། དཔེར་ན་ཅིག་དབང་པོའི་ཤེས་པ་ཟེར་ཡ་འདྲ་བོ། ཅིག་དབང་པོའི་ཤེས་པ་ལས་ཅིག་དཔེར་ན་གཟུགས་འཛིན་དབང་ཤེས། སྒྲ་འཛིན་དབང་ཤེས། དཔེར་ན་དྲི་འཛིན་དབང་ཤེས་ཟེར་ཡ་འདྲ་བོ། ཁོ་ར་དབང་པོ་བྱེ་བྲག་པ་ལ་བརྟེན་ནས་སྐྱེས་བསྡད་མཁན་གྱི་ཤེས་པ། ད་ག་ནང་བཞིན་གྱི་དཔེར་ན་གཟུགས་འཛིན་མིག་ཤེས་ལ་ཆ་བཞག་ན་ཡང་གཟུགས་དཀར་པོ་འཛིན་མཁན། གཟུགས་སྔོན་པོ་འཛིན་མཁན། གཟུགས་དམར་པོ་འཛིན་མཁན་གྱི་ཁོ་ར་དམིགས་རྐྱེན་གྱི་ཡང་དམིགས་རྐྱེན་མི་འདྲ་བའི་རྐྱེན་བྱས་ནས་ཁོ་རྣམ་པ་མི་འདྲ་མི་འདྲ་བ་ཤར་བསྡད་མཁན་ཡོང་བསྡད་ཀྱི་འདུག་ག། ཡིན་ནའི་དེ་ཐམས་ཅད་ལོ་མྱོང་ཙམ་གྱི་བདག་ཉིད་དུ་སྐྱེ་ཡ་ཅིག་དེ་ཐམས་ཅད་མྱོང་ཙམ་གྱི་བདག་ཉིད་དུ་སྐྱེ་ཡ་ཅིག་བཤད་ཡོང་དུས་ཙང་ནས་གསལ་རིག་གི་ཤེས་པ་སྔ་མའི་རྒྱུན་ལ་བརྟེན་ནས་ཡོང་དགོས་ཅིག་འོ་ད་འདིའི་ཐོག་ནས་ཨ་ནི་ཡང་ད་གིན་ལབ་པ་ནང་བཞིན་གྱི་གཟུགས་ཅན་གྱི་ཆོས་གཅིག་གི་ཉེར་ལེན་གྱི་རིགས་འདྲའི་རྒྱུ་དེ་ཡིན་དུས་ཅི་ཡང་མེད་པ་ལས་སྐྱེ་བ་ཡོད་མ་རེད། ཁོ་རྒྱུ་མེད་ལས་སྐྱེ་བ་ཡོད་མ་རེད་ལ། ཁོ་རིགས་མི་མཐུན་པའི་རྒྱུ་ལས་སྐྱེ་བ་ཡོད་མ་རེད། ཁོ་རིགས་མཐུན་གྱི་རྒྱུ་ལས་སྐྱེ་དགོས་པ་ནང་བཞིན་ཁོ་དེ་མྱོང་ཙམ་གྱི་བདག་ཉིད་ཀྱི་ཤེས་པ་ཁོ་ཡང་རྒྱུ་མེད་པ་ལས་སྐྱེ་བ་མ་རེད། ཁོ་རིགས་མཐུན་གྱི་རྒྱུ་ལས་སྐྱེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཤེས་པའི་རིགས་འདྲ་སྔ་མ་སྔ་མ་ཡོད་དགོས་ཀྱི་ཡོད་རེད། འོ་ད་དེའི་ཐོག་ནས་ཨ་ནི་སྐྱེ་བ་སྔ་མ་བཤད་ཡོང་གི་ཡོད་རེད། སྐྱེ་བ་སྔ་མ་ཟེར་ཡ་དེ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་ད་སྐྱེ་བ་སྔ་མ་འདོད་མཁན་གྱི་ལུགས་ནང་བཞིན་བྱས་ནས་ལུགས་ནས་བསམ་བློ་བཏང་ཡོང་དུས་དེ་ཁོ་གཞི་དངོས་པོའི་གནས་ཚུལ་ཞིག་རེད་མ་གཏོགས་དེ་རྟོག་པས་གསར་དུ་བཅོས་པ་ཅིག་མ་རེད། ད་དེ་བཤད་དེ་རྟོག་པས་གསར་དུ་བཅོས་པའམ་ཅིག་ག་སོགས་རིག་པ་གི་ནང་ཅིག་བསམ་བློའི་རྐྱེན་ལས་གསར་དུ་བྱུང་བ་མ་རེད། ཁོ་རང་ཤེས་པའི་རྒྱུན་གཟུགས་ཅན་གྱི་རྒྱུན་མཐོང་བ་ནང་བཞིན་ཤེས་པའི་རྒྱུན་མཐོང་བ་རེད། ད་དེ་བཞིན་དུ་ལྡན་མིན་འདུ་བྱེད་ཀྱི་ཆོས་ཁོ་ཡི། ལྡན་མིན་འདུ་བྱེད་ག་ད་བཏགས་ཡོད། བཏགས་དང་རྫས་བཏགས་གཉིས་སུ་ཕྱེ་བས། རྫས་ཡོད་བཏགས་ཡོད་གཉིས་སུ་ཕྱེ་བས་ད། རྫས་ཡོད་བཏགས་ཡོད་གཉིས་འདོད་མཁན་གྱི་ལུགས་ཡིན་ད། ལུགས་གཞི་བཞག་བྱས་ནས་ད་ག་ད་ཅིག་བཏགས་ཡོད་ཀྱི་རིགས་དེ་ཡིན་དེ། ཁོ་ར། ཡང་གང་དུ་གདགས་སའི་གཞི་རྫས་ཡོད་ཅིག་དགོས་འདུག་བ། ས་ཁོ་དེ། དེ་འདྲ་ཡིན་དུས་ཙང་ནས་ཁོ་ར་རྫས་ཡོད་ཀྱི་རྒྱུན་ཁོ་ར་མཐོང་བ་ནས་ཡོད་བསྡད་མཁན་ཞིག་དེ་ལ་བཏགས་པའི་བཏགས་ཡོད་ཀྱི་ཆོས་ཁོ་ཡི་མཐོང་བ་ནས་ཡོད་བསྡད་པ་ཞིག་ཡོང་ཆོག་འདུག་བ། བྱས་ཙང་ག་ད། ཤེས་པ། ཁོ་ར་ཐོག་མ་བཞག་པ་ཡིན་ན། ད་ཤེས་པ་ཐོག་མ་བཞག་པ་ཡིན་ན། ཨ་ནི་ཕལ་ཆེར་ཤེས་པ་ཐོག་མ་དེ། ད་གང་ལྟར་རིགས་མི་མཐུན་པའི་རྒྱུ་ལས་སྐྱེ་དགོས་ཡ་ཅིག་ཡང་ན་རྒྱུ་མེད་ལས་ད་སྐྱེ་བ་ཅིག་ཕལ་ཆེར་བཤད་དགོས་ཡ་ཆགས་ཀྱི་ཡོད་རེད། ད་འདི་ཁས་བླངས་ན། རིགས་ཡང་ཁོ་འདི་ཡང་འགྲེལ་བཤད་ཅིག་དགོས་རེད་པ། ད་ཁོ་ག་ཡིན་ན་ཁོ་ཤེས་པ་དང་པོ་ཅིག་ཡོད་རེད། ད་ཤེས་པ་དང་པོ་དེ་རྒྱུ་མེད་ལས་སྐྱེ་བ་རེད། རིགས་མི་མཐུན་པའི་རྒྱུ་ལས་སྐྱེ་བ་རེད་ཟེར་ན་ད་དབང་ཡོད་ཅེས་བཤད་རྒྱུ་རེད་མ་གཏོགས་གཞན་རྒྱུ་མཚན་ཞིག་བསམ་བློ་བཏང་ཡ་མི་འདུག་ག་ད་མཐར་གཏུགས་ན་ཨ་ནི་ཤེས་པ་ཐོག་མ་ནས་བཤད་པ་ཡིན་ན། ཐོག་མ་ནས་ཡོད་པ་ཞིག་བཤད་ན་ང་ཡིད་ཆེས་ཀྱི་མི་འདུག་ཟེར་སྐད་ཆ་འདི་རེད་མ་གཏོགས་གཞན་ཤ་ཤ་བཤད་ས་མི་འདུག་བ། ད་ཤེས་པ་ཐོག་མ་ཐོག་ཁོ་རའི་རིགས་འདྲའི་རྒྱུ་ལས་སྐྱེས་པའི་ཁྲིམས་ལུགས་ཅིག་བཤད་པ་ཡིན་ན། བསམ་བློ་བཏང་ཡོད་བསྡད་པ་ཅིག་ཁོ་སྐད་ཅིག་དང་པོ་ཅིག་ཡོད་རེད་དེ་རྒྱུ་མེད་ལས་སྐྱེས་པ་རེད་ཟེར་ལབ་ན་ད་དབང་ཡོད་ཅིག་བཤད་པ་སུ་ཞིག་མ་གཏོགས་རྒྱུ་མཚན་ཤ་མི་འདུག་བ། ད་འདོད་ཚུལ་མི་འདྲ་བ་གཉིས། ཤེས་པ་རྒྱུ་མེད་ལས་སྐྱེ་བ་དང་། ཤེས་པ་རིགས་མཐུན་གྱི་རྒྱུ་ལས་སྐྱེ་བ། ད་འདོད་ཚུལ་གཉིས་ཡོད་པའི་ནང་ནས་ད་གཅིག་ལ་ཡ་སྒྲུབ་བྱེད་མང་འདུག་ག་ཅིག་ཤོས་ལ་སྒྲུབ་བྱེད་མང་འདུག་ག་ད་འདི་བསམ་སྟངས་རེད། ད་ཤེས་པའི་རྒྱུན་ཐོག་མ་བཞག་མ་ཐུབ་ཟིན། ད་ཤེས་པ་ག་ཚོད་ཤེས་པའི་ག་ཚོད་ཁོ་རྒྱུན་རུ་དེ་གི་ཐོག་མ་ད་བཞག་མི་བདེ་བ་ཅིག་ཆགས་ཡོང་དུས། ད་ཤེས་པའི་རྒྱུན་དེ་ལ་བརྟེན་ནས་བཏགས་པའི་ངའམ་གང་ཟག་ཟེར་ཡ་ཅིག་འདུག་ག། ད་ཁོ་ལས་ཁོའི་རྒྱུན་དེ་ང་ཙམ་དེ་གི་རྒྱུན་དེ་བཞག་ཐུབ་ཡ་མེད་པ་རེད། ད་ང་ཟེར་དུས་ཙ་ནས་ཕ་གི་གདགས་གཞིའི་ཁྱད་པར་ལ་བརྟེན་ནས་དཔེར་ན་མི་ཡི་ང་། དུད་འགྲོའི་ང་། མིའི་ང་ལ་ཆ་བཞག་ན་ཡང་ལོ་གཞོན་པའི་དུས་ཀྱི་ཕུང་པོ་ལ་བརྟེན་ནས་བཏགས་པའི་ང་དེ་གཞོན་དུས་ཀྱི་ང་། ཕུང་པོ་དར་ལ་གྲགས་པའི་ཨེ་ནི་ཕུང་པོ་ལ་བརྟེན་ནས་བཏགས་བཞག་པའི་ང་དེ་ང་དར་མ། ཡོང་འདུག་བ། ཕུང་པོ་ལ་བརྟེན་ནས་ཁོ་བཏགས་བཞག་པ་ཡིན་དུས་ཙ་ནས་ཕུང་པོའི་ཁྱད་པར་ལ་བརྟེན་ནས་ང་དེའི་གནས་སྐབས་མི་འདྲ་མི་འདྲ་བཤད་ཐུབ་འདུག་བ། ཡིན་ན་ཡང་ང་སྐྱེས་པའི་ཁ་ཐུག་ནས་ལབ་ཡག་གི་ང་དེ་ད་ལྟའི་ང་རྒད་པོ་ཆགས་པའི་གནས་སྐབས་ཀྱི་ཕུང་པོ་ལ་བརྟེན་ནས་བཏགས་པའི་ང་དེ་མ་རེད་པ། དེ་ནས་གཞོན་དུས་ཀྱི་ང་གཞོན་དུས་ཀྱི་ང་དང་བར་གྱི་དུས་ཀྱི་ང་དང་རྒས་པའི་དུས་ཀྱི་ང་ཐམས་ཅད་ལ་ཁྱབ་བསྡད་མཁན་གྱི་ང་སྤྱི་ཙམ་པ་ཞིག་འདུག་བ་ཡ། རེད་པ། དེའི་ཐོག་ནས་ང་སྔ་མོ་གཞོན་པའི་དུས་ལ་ཟེར། ང་སྔ་མོ་སྐྱེས་པའི་སྐབས་ལ་ཟེར་ནས་བཤད་ཆོག་གི་འདུག་བ། དེ་ལ་མྱོང་བས་གནོད་ཀྱི་མི་འདུག་བ། ཐ་སྙད་དེ་ལ་ཡར་ཚད་མས་གནོད་ཀྱི་མི་འདུག་བ། གནོད་པ་གང་མི་འདུག་བ། ད་ཁོ་ང་ཟེར་ལབ་དུས་གནས་དང་དུས་བྱེ་བྲག་པ་གཅིག་གིས་ཁྱད་པར་དུ་བྱས་ནས་ང་གཅིག། ཁྱད་པར་དུ་མ་བྱས་པ་ང་སྤྱི་ཙམ་པ་ཅིག་བཤད་འདུག་བ། སོང་ང་། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས། དེ་འདྲ་ཡིན་པ་ཡིན་དུས་ལྟ་བ་དེ་འདྲ་འདྲ་བོའི་ང་དེ་ཡར་འདུག་ཟེར་སྐྱ་རྒྱུན་དེ་ཡོང་ན། ཤེས་པའི་རྒྱུན་ལ་བརྟེན་ནས་ཤེས་པའི་ག་རེ་ད་ཤེས་པའི་རྒྱུད་ལ་བརྟེན་ནས་ད་ཤེས་པའི་རྒྱུན་ཟེར་ན་མི་འདུག་ཤེས་པའི་རྒྱུན་ནམ་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པའི་ང་དེ་གིས་གང་ལ་བརྟེན་ནས་བཏགས་བསྡད་ཡག་གི་གདགས་གཞི་གཙོ་བོ་རུ་ད་ཕལ་ཆེར་ཤེས་པ་དེ་བཞག་མི་འགྲོ། ས་ད་ཤེས་པ་དེ་བཞག་ཡོང་བ་ཡིན་དུས་ཙ་ནས་ཤེས་པ་ཁོ་ལ་རྒྱུན་མེད་པ་ཡིན་དུས་ཐོག་མའི་མཐའ་ཅིག་བཞག་གི་མེད་པ་ཡིན་དུས་ཙ་ནས་དེ་ལ་བརྟེན་ནས་བཏགས་པའི་ང་ཙམ་དེ་གིས་ཐོག་མའི་འགོ་ཚུགས་ཡག་ཅིག་མེད་པ་རེད། བྱས་ཙང་ཀ་ད་སྐྱེ་བ་སྔ་མ་བཤད་ཡོང་ན་དེ་ནས་བཤད་ཡོང་གི་ཡོད་རེད། ད་དེ་དེ་བཞིན་དུ་སྐྱེ་བ་ཕྱི་མ་དེ་ད་ཡང་ང་རང་ཚོ་ཅིག་ག་ཞུ་རེད། རྒྱ་གར་གྱི་གྲུབ་མཐའ་དེ་འདྲ་ནང་ལ་ཡ་ཕལ་ཆེར་ཤེས་པའི་ཐོག་མ་དེ་འདྲ་ཕལ་ཆེར་བཞག་གི་མེད་འགྲོ། ཤེས་པའི་ཐོག་མ་དེ་འདྲ་ཕལ་སྐྱེ་བ་སྔ་ཕྱི་འདོད་མཁན་གྱི་ཡང་ཐོག་མ་ཐོག་མ་ཐོག་མ་དེ་ཡར་གཏུགས་ཡོང་དུས་ཡང་ཚངས་པས་བྱས་པ་རུ་དེ་འདྲའི་འདོད་མཁན་ཡོད་ས་རེད། མ་གཞི་སྐྱེ་བ་སྔ་ཕྱི་འདོད། ཡིན་ནའི་ཡར་གཏུགས་ཡོང་དུས་ཙ་ནས་ཚངས་པས་བྱས་པ་རེད་ཟེར་ཙ་ནས་ཨེ་ནི། ཐོག་མ་ཅིག་ཕལ་ཆེར་ཡང་བཞག་གི་མེད་འགྲོ་ཨ། ད་སངས་རྒྱས་པའི་གྲུབ་མཐའི་ནང་ལ་ཕལ་ཆེར་ཐོག་མ་ཕལ་ཆེར་བཞག་གི་ཡོད་མ་རེད། ད་ཐ་མ། ད་ཅིག་དཔེར་ན་བྱེ་བྲག་སྨྲ་བའི་ལུགས་ཀྱི་ཨེ་ནི། དགྲ་བཅོམ་པའི་གོ་འཕང་ལྷག་མེད་མྱང་འདས་མངོན་དུ་བྱས་ཡོང་དུས་ཙ་ནས་རིག་པ་རྒྱུན་ཆད་བཤད་ཀྱི་ཡོད་རེད། རིག་པ་རྒྱུན་ཆད་འགྲོ་གི་ཡོད་རེད། ས་དེ་ནས་ཡིན་དུས་ཙ་ནས་ཤེས་པ་ཐ་མ་བཞག་གི་འདུག་བ། ཨེ་ནི་གང་ཟག་ཧ་ལམ་རྒྱུན་ཆད་པའི་བཟོ་ཅིག་རེད་པ་ད། གང་ཟག་གང་དུ་ལྡོག་པའི་ཤེས་པའི་རྒྱུན་ཆད་དུས་ཙ་ནས་གང་ཟག་དེའི་རྒྱུན་ཆད་པའི་བཟོ་ཅིག་ཡིན་ན་ཡང་ད། མདོ་སྡེ་པ་ཡན་ཆད་ཀྱི་སངས་རྒྱས་པའི་ད་གྲུབ་མཐའི་ནང་ལ་ཡ། ཤེས་པའི་ཐོག་མ་ཡང་ཡོད་མ་རེད། ཤེས་པའི་ཐ་མ་ཡང་ཡོད་མ་རེད། དེ་བཤད་ཀྱི་ཡོད་རེད། ད་ཤེས་པའི་ཐ་མ་བཞག་ན། ཤེས་པའི་རྒྱུན་ཐ་མ་བཞག་ནས་ལྷག་མེད་མྱང་འདས་ཁ་ཐུག་ལ་ཡ་རིག་པ་རྒྱུན་ཆད་པར་ཟེར་བའི་རྒྱུ་མཚན་ག་རེ། རིག་པའི་རྒྱུན་གནས་ཡག་ལ་ཡ་གེགས་བྱེད་གཞན་མི་འདུག་བ། རིག་པའི་རྒྱུན་གནས་ཡག་ལ་ཡ་གེགས་བྱེད་ཞིག་ཡོད་པ་ཡིན་ན། རང་ཉིད་གནས་པ་ལ་གེགས་བྱེད་མཁན་ཞིག་ཡོད་པ་ཡིན་ན། ཨེ་ནི་གེགས་ཀྱི་ནུས་པ་དེ་ཤུགས་ཆེར་ཤུགས་ཆེར་ཕྱིན་པ་ཡིན་ན། རང་ཁོ་གནས་པ་ལ་ཁོ་ད་གེགས་ཤིག་ཡོད་པ་ཡིན་དུས། ཨེ་ནི་ག་ལེ་ག་ལེ་རང་གནས་པ་དེ་འཇིག་འགྲོ་ཡ་ཡོང་ཡ་རེད་དེ། ཁོ་གསལ་རིག་ཙམ་གྱིས་ད་ཤེས་པ་ཁོ་ལ་ཡ་གེགས་བྱེད་ཀྱི་མི་འདུག་བ། ད་གསལ་རིག་གི་སྟེང་གི་སྐྱོན་གྱི་རིགས་ལ་ཡ། དེའི་འགལ་ཟླར་གྱུར་པའི་གཉེན་པོ་སྟོབས་ལྡན་ཡོད་པ་ཡིན་ཙང་། ཁོས་ནི་རྒྱུན་འགག་ཡ་ཡོང་གི་ཡོད་རེད་དེ། གསལ་ཙམ་རིག་ཙམ་གྱི་བདག་ཉིད་ཁོ་ལ་ག་ཚོད་ལ་ཕ་གི་འགལ་རྐྱེན་གང་མི་འདུག་བ། དེའི་འགལ་ཟླའི་གཉེན་པོ་གང་མི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ད་ཅི་ཡིན་པས་ནི། བྱས་ཙང་ད་རིག་པ་རྒྱུན་ཆད་ཡ་ཞིག་ཡོད་རེད་ཟེར་ནས་ལབ་པ་ཡིན་ན། དེ་ལ་ཡང་ནི་གནོད་བྱེད་ཡོང་གི་ཡོད་རེད། འགལ་འདུ་སླེབས་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་མདོ་སྡེ་པ་ཡན་ཆད་ཀྱིས་ཤེས་པའི་ཐོག་མ་ཡང་ཡོད་མ་རེད། ཤེས་པའི་ཐ་མ་ཡང་ཡོད་མ་རེད། ད་དེ་བཤད་ཀྱི་ཡོད་རེད། ད་ལྟ་དེ་འདྲ་ཡིན་དུས་དེ་ལ་བརྟེན་ནས་བཏགས་པའི་ང་དེ་ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད། ད་འདི་གཞིའི་གནས་ཚུལ་ཤེས་ཡོད་དེ་དེ་གཅིག་བྱས། ད་རྒྱུ་ཡིས་འབྲས་བུ་སྐྱེད་ཡག་ཟེར་ཅིག་ད་ལྟ་འབྲས་བུ་རྒྱུ་ཡི་གཞན་དབང་ཅན་ཟེར་དེ་ཁོ་ཆོས་ཉིད་ཡིན་པ་རེད། ཁོ་རང་བཞིན་གྱིས་དེ་འདྲ་ཆགས་བསྡད་ཡོད། ད་འདི་ཞིག་མིན་འགྲོ། བྱས་བྱས་ད་དེ་ནས་མ། ཁོ་རང་རིགས་འགྲེ་དང་ཉེར་ལེན་གྱི་རྒྱུ་ལ་བརྟེན་ནས་ཕྱིའི་གཟུགས་ཡིན་ནའི་རེད། ནང་ཤེས་པ་ཡིན་ནའི་རེད། གང་དང་གང་ཡིན་ནའི་ཁོ་རང་རིགས་འགྲེའི་རྒྱུ་ཅིག་ད། རྒྱུའི་རྒྱུན་ཅིག་བརྟེན་ནས་འདུག་འགྲོ་གི་རེད་ཟེར་ནས། ག་འདྲ་ཞུ་ཡ་དེ་བྱས། ད་དེ་ལ་ཡང་ལྷན་ཅིག་བྱེད་རྐྱེན་ཟེར་དེ་ཡ་དེ། ད་ཁོ་ཅིག་རྣམ་པ་གཞན་དང་གཞན་དུ་འགྱུར་ཡ་དང་ཅིག་སྐབས་རེ་ངོ་བོ་འགྱུར་ཡ་ཡོང་གི་ཡོད་ན་མེད་ན། ཁོ་གསལ་རིག་ངོ་བོ་དང་འགྱུར་ཡ་ཅིག་ཡོད་མ་རེད་དེ། ཡིན་ནའི་ཁོ་ར་རིགས་རུ་ཡང་མི་འདྲ་མི་འདྲ་མི་འདྲ་ཡོང་ཡ་ཅིག་འགྱུར་བ་འགྲོ་བསྡད་ཡ་ལ་ཡ་ད། ཡང་རྐྱེན་མང་པོ་ཡོང་གི་འདུག་བ། བྱས་ཙང་ཀ་རྐྱེན་རིགས་གཅིག་དེ་ཁོ་ར་ལྷན་སྐྱེས་ཀྱི་ཁོ་རང་བཞིན་ཡོང་བསྡད་ཡ་ཅིག་ཕལ་ཆེར་ཡོང་གི་མེད་འགྲོ། ད་རྐྱེན་གྱིས་འགྱུར་བ་འགྲོ་བསྡད་ཡ་ཟེར་མཁན་འདི་ནང་ལ་ཡ། ད་ང་རང་ཚོས་འདི་ཞིག་འདུག་བ། མྱོང་བའི་ནང་ལ་ཡ། བདེ་བ་དང་སྡུག་བསྔལ་ཟེར་ཡ་གི་མྱོང་བ་ཞིག་འདུག་བ། ཚོར་བ་བདེ་བ་སྡུག་བསྔལ་ཟེར་ཡ་ཞིག་ད་འོ། དཔེར་ན། ཚོར་བ་བདེ་བ་དང་སྡུག་བསྔལ་ཟེར་བསྡད་ཡ་གི་ད། ག་ད་ག་ཚོད་རེད་པ་གི་འབྲས་བུ་ཅིག་ད་ཁོའི་འབྲས་བུ་རེད་པ། ཟེར་ད་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ཁོ་རྒྱུ་ལས་སྐྱེས་པ་ཡིན་དུས་ཙང་ནས་ཁོ་འབྲས་བུ་ཡིན་པ་རེད། ཁོ་རང་སྐྱེད་བྱེད་ཀྱི་རྒྱུས་བསྐྱེད་པའི་ད་ཆོས་ཅིག་རེད། དེ་ཡིན་དུས་ཙང་ནས་ཁོ་རང་འབྲས་བུ་ཆགས་བསྡད་ཀྱི་ཡོད་རེད། ཟེར་དེ་འདྲས་ཀྱི་བདེ་བ་དང་སྡུག་བསྔལ་ཟེར་ཡ་གི་འབྲས་བུ་དེ་ཡོང་ཡ་དེ། ད་དེའི་ཡང་ཁོ་རང་རྒྱུ་ཅིག་ཡོང་གི་རེད་པ། ད་རྒྱུ་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོང་གི་རེད་པ། སྤྱིར་ཁོ་རང་ཤེས་པའི་བདག་ཉིད་ཀྱི་དཔེར་ན་ཅིག་ད་ཚོར་བ་ཡོང་ཡ་ཟེར་མཁན་ཁོ་སྐོར་ཁོ་རང་ཡང་ཤེས་པའི་རིགས་འགྲེའི་རྒྱུ་ལ་བརྟེན་ནས་ཡོང་དགོས་ཡ་ཅིག་ད་ཁོ་བྱེ་བྲག་ཏུ་བདེ་བ་དང་སྡུག་བསྔལ་ཡོང་ཡ་དེ་ལ་ཡང་ཨ་ནི་ཁོ་རྐྱེན་མི་འདྲ་བ་མི་འདྲ་བ་ཡོང་བསྡད་ཡ་ཅིག་ད་རྐྱེན་དེའི་ནང་ལ་ཡ་ད་ང་ཚོ་ལས་ཟེར་ཡ་གི་ལས་འབྲས་ཟེར་ཡ་སྐད་ཆ་དེ་དེ་ནས་སླེབས་ཡོང་གི་ཡོད་རེད། དཔེར་ན་ང་རང་ཚོའི་ཤེས་པའི་ག་ཤུགས་རུ་གི་ཅིག་བསམ་བློ་གཏོང་སྟངས་གཅིག་གི་རྐྱེན་པས་སེམས་ལ་དཔེ་དགའ་ཚོར་ཡོང་ཡ་ཅིག་བསམ་བློ་གཏོང་སྟངས་གཅིག་གི་རྐྱེན་པས་སེམས་ལ་དཔེ་སེམས་སྡུག་ཡོང་ཡ་སྡུག་བསྔལ་ཡོང་ཡ་ཅིག་དེའི་ཁ་ཐུག་གི་ཁོ་རྐྱེན་ཅིག་བསམ་བློ་གཏོང་སྟངས་ཀྱི་རྐྱེན་གཅིག་གི་དབང་གིས་ཁོ་བདེ་སྡུག་དེ་ཡོང་བསྡད་ཀྱི་འདུག་ག་ཁོ་བདེ་སྡུག་ཉམས་སུ་མྱོང་མཁན་གྱི་ཤེས་པ་གསལ་རིག་ཁོ་རང་གི་རྒྱུན་གྱི་སྟེང་ནས་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་ཁོ་ཅིག་ཚོར་བ་བདེ་བ་ཡོང་བསྡད་ཡ་ཅིག་དང་ཚོར་བ་སྡུག་བསྔལ་ཡོང་བསྡད་ཡ་ཅིག་སྐབས་ཀྱི་ཁ་ཐུག་དེ་རྐྱེན་གཅིག་གི་དབང་གིས་ཡོང་བསྡད་ཀྱི་འདུག་ག་འདུག་བ། ས་ད་དེ་རྐྱེན་དེ་ཅིག་བསམ་བློ་ཞིག་བཏང་ནས་བྱས་པ་ཡིན་དུས་ཙང་ནས་རྩོལ་བ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་བ། བྱེད་པ་ལ་བརྟེན་ནས་བྱ་བ་ཅིག་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་བ། འདུག་གས། ད་དེ་ནང་བཞིན་བྱས་ནས་ང་རང་ཚོ་ཅིག་ཕ་གིའི་ལུས་ཀྱི་ཚོར་བ་ཅིག་དེ་འདྲའི་མང་པོ་ཅིག་ད་ཁོ་ལུས་ཀྱི་ཕ་གིའི་རེག་བྱ་ཅིག་དཔེར་ན་ཅིག་ད་བདེ་སྡུག་ཡོང་བསྡད་ཡ་སོགས་འདྲ་པོ་ཅིག་དེ་ཚོའི་གྲས་ཡང་ཁོ་རྐྱེན་མང་པོ་ཞིག་སླེབས་བསྡད་ཀྱི་འདུག་ག་ད་དེ་འདྲའི་གི་ད་རྐྱེན་ཅིག་འཕྲད་ཡ་དེ། ད་ལས་ཟེར་ཡ་དེ་སྒང་ལ་འབྲེལ་བ་སླེབས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་སྤྱིར་འདུས་བྱས་ཀྱི་ཆོས་ཚང་མ་ལོ་རྒྱུ་དང་རྐྱེན་ལ་བརྟེན་ནས་འགྱུར་བ་སྣ་ཚོགས་འགྲོ་བསྡད་ཡ་དེ་ཆོས་ཉིད་བྱས། ད་དེའི་ནང་ལ་ཨེ་ནི་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་ཅིག་བྱེད་པ་གསར་པ་ཞིག་བྱུང་ནས་དེའི་རྐྱེན་པས་འབྲས་བུ་བདེ་སྡུག་ཡོང་བསྡད་ཡ། ད་འདི་སྒང་ལ་ཨེ་ནི་ང་ཚོ་ལས་འབྲས་ཟེར་གྱི་བཤད་ཀྱི་ཡོད་ས་རེད། ལས་ལབ་ན་བྱེད་པ། ཀརྨ་ལབ་དུས་བྱེད་པ་ལ་ཟེར། བྱེད་པ་དེ་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་ཆེད་དུ་སྒྲུབ་ཤེས་པ་ཅིག་ཆེད་དུ་སྒྲུབ་ཤེས་པ་ཅིག་གིས་བྱེད་པ་དེ་ལ་བརྟེན་ནས་རྒྱུ་དེ་ལ་བརྟེན་ནས་ཨེ་ནི་འབྲས་བུ་བདེ་སྡུག་ཡོང་བསྡད་ཡ་ཅིག་འོ་ད་དེ་ལས་འབྲས་ཀྱི་རྒྱུ་འབྲས་ཟེར་ཡ་དེ་ཕལ་ཆེར་ཡིན་ས་རེད། ཡ། ད་འགྱུར་བ་འགྲོ་ཡ་ཟེར་ཡ་དེ་ག་རེ་བྱས་ནས་ཡོང་གི་རེད། ཁོ་རྒྱུ་རྐྱེན་ལ་བརྟེན་ནས་འགྱུར་འགྲོ་ཡ་ད་ཁོ་ཆོས་ཉིད་བྱས་པ། ད་དེ་ནས་ཁོ་འགྱུར་བ་མི་འདྲ་བ་མི་འདྲ་བ་ཡོང་བསྡད་ཡ་གི་ད་རྒྱུ་མཚན་ག་རེ་ལབ་པ་ཡིན་ན། ཕལ་ཆེར་འགལ་ཟླ་ཡོད་ན་འགྱུར་བ་འགྲོ་གི་ཡོད་ས་རེད། འགལ་ཟླ་མེད་ན་ཕལ་ཆེར་འགྱུར་བ་འགྲོ་ཡ་ཕལ་ཆེར་ད་ཁག་ཕལ་ཆེར་འགྲོ་གི་མ་རེད་བསམ་གི། ད་དེ་འདྲ་ཡིན་དུས་ཙང་ནས་དཔེར་ན་ད་ཕྱི་དངོས་པོའི་གཟུགས་ར་ཕྱི་དངོས་པོའི་ཆོས་ཅིག་དཔེར་ཆ་བཞག་ན་འབྱུང་བ་བཞི། དེ་གཅིག་གཅིག་ལ་འགལ་ཟླ་རེད་འདུག་བ། འབྱུང་བ་བཞི་འགལ་ཟླ་རེད། དེ་འབྱུང་བ་ནམ་མཁའ་ག་རེ་བརྩི་དགོས་ནི་མི་ཤེས། ལ་དེའི་དེ་ཕལ་ཆེར་འགལ་ཟླ་ཡོད་རེད། གཅིག་གཅིག་ལ་འགལ་ཟླ། ཨ་ལས་འགལ་ཟླ་ཡ་ཡ། Contradictory། ལགས་སོ། ད་དེ་ལ་དེས་མཚོན་པའི་དཔེར་ན་ཚ་བ་དང་གྲང་བ་ཟེར་དེ་འགལ་ཟླ་རེད། རེད་རེད་རེད། ད་སྣང་བ་དང་མུན་པའི་འགལ་ཟླ་རེད། སྣང་བ་དང་མུན་པ། རེད་རེད་རེད། ད་དེ་ལ་དེས་མཚོན་པའི་ཁོ་རང་ད་འགལ་ཟླ། འགལ་ཟླ་ཞིག་ཡོད་པ་ཡིན་ན་འགྱུར་བ་འགྲོ་གི་འདུག་བ། ཁོ་འགལ་ཟླའི་ཆོས་དེ་ག་ཚོད་འཕེལ་འགྲིབ་ཀྱི་དབང་གིས་གཅིག་ཤོས་གཞན་དག་དེ་ལ་ཡང་འགྱུར་བ་འགྲོ་བསྡད་ཡ་ཅིག་ཡོང་གི་ཡོད། རེད་བ། ད་འགལ་ཟླ་ལ་ཡ་ག་སོགས་རུ་ཕ་གི་རྒྱུན་འགྲོ་མི་ཐུབ་པ་རྒྱུན་གྱི་འགལ་ཟླ་ཅིག་བརྩི་འདུག་བ། དཔེར་ན་ཅིག་ཚ་གྲང་གི་རེག་པ་རུ་ཆ་བཞག་ན་ལྷན་ཅིག་ཏུ་རྒྱུན་མཐུད་ནས་གནས་མ་ཐུབ་པ། སྣང་བ་དང་མུན་པ་རུ་ཆ་བཞག་ན་ལྷན་ཅིག་ཏུ་མི་གནས་པ། དེ་འདྲ་གི་འགལ་ཟླ་ཤེས་ཀྱི་འདུག་བ། འདི་འདུག་བ། ད་རིགས་མི་འདྲ་འདུག་བ། འགལ་བའི་ནང་ལ་མང་པོ་འདུག་བ། ཅིག་ད་འདི་འདྲ་ཡིན་པ་ཡིན་དུས་ད་ཕྱིའི་གཟུགས་ཅན་གྱི་ཆོས། ང་ཚོ་ཕྱི་རོལ་གྱི་ཆོས་དེ་ཡིན་དེ་ཁོ་འགལ་བ་བྱེད་པ་ཡིན་དུས་ཨེ་ནི་ཁོ་འགྱུར་བ་འགྲོ་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་རང་བཞིན་ཅིག་ཁོ་ར་ཁྲིམས་ལུགས་ལུགས་ཅིག་འགྲོ་སྟངས་ཅིག་ཡོད་པ་ཡིན་དུས་ཙང་ནས་ང་རང་ཚོའི་མི་ཡི་འགལ་བ་དེ་ཤེས་པ་བྱས་བྱས། འགལ་བ་དེ་བཙལ་ནས་ཨེ་ནི་དཔེར་བྱ་བཞིན་དེ་ཚ་རེག་དང་གྲང་རེག་འགལ་བ་རྒྱུན་གྱིས་ནི་འགྲོགས་སུ་མི་རུང་བའི་འགལ་བ་ཡིན་པ་ཡིན་དུས་ཙང་ནས་ད་ཅིག་ག་སོགས་རུ་ཕ་གི་དཔེར་ན་ཚ་བའི་རེག་པ་ཤུགས་ཆུང་བཏང་དགོས་བྱུང་ན་གྲང་བའི་རེག་པ་སྤར་ན་ཚ་བའི་རེག་པ་ཉུང་འགྲོ་བསྡད་ཡ། གྲང་དྲགས་ན་ཚ་བའི་རེག་པ་སྤར་ན་གྲང་བའི་རེག་པ་ཉུང་དུ་འགྲོ་བསྡད་ཡ། ད་འདི་ང་ཚོ་ད་མིས་ཐབས་ཤེས་བྱེད་ཀྱི་ཡོད་རེད་པ། ད་ལག་ལེན་བཀལ་གྱི་ཡོད་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ད་རང་བཞིན་གྱི་འགལ་ཟླ་ཞིག་ཡོད་པ་ཡིན་དུས་ང་རང་ཚོའི་མི་ཡི་འགལ་ཟླའི་སྐབས་དེ་ཟིན་བྱས་ཨེ་ནི་ང་རང་ཚོ་ལ་དགོས་མཁོ་ཡོད་བསྡད་པ་ཅིག་སྒྲུབ་ཡ། ང་ཚོའི་འགལ་རྐྱེན་སེལ་ཡ་ཅིག་འདུག་ག་ད་དེ་ནང་བཞིན་བྱས་ནས་ནང་ཤེས་པའི་ནང་ལ་འགལ་ཟླ་ཡོད་རེད། ཤེས་པའི་འགལ་ཟླ་དེ་ཁོ་གཟུགས་ཅན་མིན་དུས་ཙང་ནས། ཁོ་གཟུགས་ཅན་གྱི་འགལ་བ་ནང་བཞིན་དུ་བརྩི་ཡ་ཡོད་མ་རེད་དེ། ཁོ་འཛིན་སྟངས་འགལ་བ་བརྩི་གི་ཡོད་རེད། འཛིན་སྟངས། འཛིན་སྟངས་འགལ་བ། ལགས་སོ། དཔེར་ན་ཤེས་པ་གཅིག་གིས་དཔེར་ན་ས་པཎ་འདི་དཔེར་ན་མདུན་གང་དུ་ས་པཎ་འདི་དཀར་པོ་རེད་བསམ་ནས། འཛིན་བསྡད་མཁན་གྱི་བློ་གཅིག་དང་། ས་པཎ་འདི་ཁོ་རང་ཚུལ་བཞིན་ཇི་ལྟ་བ་ནང་བཞིན་ངེས་བསྡད་མཁན་གྱི་བློ་གཉིས་པོ་དེ་འགལ་བ་རེད་སོང་། གཅིག་གིས་འདི་དཀར་པོ་རེད་བསམ་དྲན་བསྡད་ཀྱི་ཡོད་རེད། གཅིག་གིས་འདི་ཚུལ་བཞིན་ཁྲ་ཁྲ་པ་རེ་ཞིག་འདུག་བསམ་དྲན་བསྡད་ཀྱི་ཡོད་རེད། དམར་པོ་རེ་ཞིག་ཁྲ་ཁྲ་པ་རེ་ཞིག་འདུག་བསམ་དྲན་བསྡད་ཀྱི་ཡོད་རེད། སོང་ད་འདི་གཉིས་པོ་དེ་འཛིན་སྟངས་འགལ་བ་རེད་སོང་། གཅིག་བཟང་པོ་རེད་གཅིག་ངན་པ་རེད་ཟེར་ཡ་འདྲ་བོ། གཅིག་དཀར་པོ་རེད་གཅིག་ནག་པོ་རེད་ཟེར་ལབ་བསྡད་པ་དེ་ཁོ་འཛིན་སྟངས་འགལ་བ་རེད་འདུག་བ། ད་འཛིན་སྟངས་འགལ་བ་དེ་གིས་ཁོ་གཅིག་གཅིག་ལ་གནོད་ཡོང་གི་རེད་བ། ད་ད་ག་ནང་བཞིན་གྱི་དཔེར་ན་ཁོང་དཔེར་ན་ཤེས་པའི་ནང་ལ་ཡ་ཁོང་ཁྲོ་ཟེར་ལབ་ན་ཡུལ་ལ་སྡང་བ་རེད་བ་འདུག་བ། ཡུལ་ལ་མི་འདོད་པ་རྒྱབ་ཀྱིས་ཕྱོགས་ནས་ཡུལ་ལ་སྡང་བའི་རྣམ་པ་ཅིག་རེད་བ། ད་བརྩེ་བ་ཟེར་བྱམས་པ་ཟེར་ཡ་དེ་ཡུལ་ལ་ག་ཞོག་རེད་ཕ་གི་ཅིག་ཡིད་དུ་འོང་བ། ཡུལ་དེ་ཡིད་དུ་འོང་བ་ལ་བརྟེན་ནས་ཡུལ་དེ་ལ་ཡ་ཅིག་ཕ་གི་བྱམས་པའི་སེམས་ཕན་པའི་སེམས། དེ་འདྲ་ཞིག་ཆགས་ཀྱི་འདུག་བ། བྱས་ཙང་ཀ་ཁོ་ཡུལ་བྱེ་བྲག་པ་གཅིག་ལ་དམིགས་ནས་དུས་གཅིག་ཏུ་ཡུལ་དེ་ལ་དམིགས་ནས་ཁོ་ཚོ་ཞེ་སྡང་ཡོང་བསྡད་ཡ་དེ་དང་སྡང་བའི་སེམས་ཡོང་ཡ་དེ་དང་ཡུལ་དེ་ལ་དམིགས་ནས་མཛའ་བའི་སེམས་ཡོང་ཡ་གཉིས་པོ་དེ་ཡོང་ཡ་མི་འདུག་བ། འགལ་བ་རེད་གོ། ད་དེ་དངོས་པོའི་གནས་ཚུལ་བྱས། ད་འགལ་བ་དེ་འདྲ་བརྗོད་པ་ཡིན་དུས་ཙང་ནས་ཨེ་ནི་ཕྱི་ལོགས་ལ་བསྒྱུར་བཅོས་འདིའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། བསྒྱུར་བཅོས་འདིའི་ཐོག་ནས་བཏང་གི་ཡོད་རེད། ང་ཚོ་ནང་ལ་བསམ་བློ་ཡིན་ནའི་ད་གཞི་རྩ་དེའི་ཐོག་ནས་ཨེ་ནི་འགལ་བ་བཙལ་ནས་ཨེ་ནི་བསྒྱུར་བཅོས་གཏོང་ཡ། བསྒྱུར་བཅོས་རང་བཞིན་གྱིས་འགྲོ་བསྡད་ཡ། ད་ཡང་ཆེད་དུ་ཡིན་ནའི་བསྒྱུར་བཅོས་གཏོང་ཡ། ཨ་ད་དེ་ལ་ཡོད་རེད། ཨ་ཡ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ང་རང་ཚོ་ལ་ཡ། ཅིག་མི་འདོད་པའི་སྡུག་བསྔལ་བྱུང་བའི་ཁ་ཐུག་ལ་ཡ། དཀོན་མཆོག་མཁྱེན། ད་སྡུག་བསྔལ་དེ་མེད་པར་གྱུར་ཅིག་ཟེར་ལབ་ཡ་དེ་ནང་པའི་ཆོས་མིན་པ་རེད། སོ། ད། ནང་པའི་ཆོས་ཀྱི་འགྲོ་སྟངས་དེ་སྡུག་བསྔལ་མི་འདོད་པའི་ཆོས་བྱེད་དུས་ཙང་ནས་སྡུག་བསྔལ་གང་དང་གང་ཡིན་ནའི་ཁོའི་རྒྱུ་དེ་ག་རེ་ག་རེ་རེད་འདུག་བ། ཁོའི་འགལ་ཟླ་དེ་ག་རེ་ག་རེ་རེད་འདུག་བ། དེ་རྩད་གཅོད་བྱས་ནས། ཁོ་སྡུག་བསྔལ་དེ་འགལ་ཟླ་དེ་བཙལ་ནས་འགལ་ཟླ་དེ་ཤུགས་ཆེར་བཏང་ན་ཁོ་སྡུག་བསྔལ་དེ་ཉུང་འགྲོ་ཡ། ད་དེ་ཆགས་ཀྱི་ཡོད། སྡུག་བསྔལ་གྱི་རྒྱུ་དེ་ཉུང་འགྲོ་ཡ། སྡུག་བསྔལ་གྱི་རྒྱུ་དེ་ཉུང་རུ་ཕྱིན་པའི་རྐྱེན་གྱིས་སྡུག་བསྔལ་དེ་ཉུང་འགྲོ་ཡ། ད་འོ་ཁོ་རྒྱུ་དང་འབྲས་བུའི་འབྲེལ་བ་འགལ་བའི་གནས་ཚུལ་དེའི་རིགས་འོག་ནས་ད་སེམས་ལ་བསྒྱུར་བཅོས་གཏོང་ཡ་ཅིག་ད་དེ་ནང་པའི་ཆོས་ལ་ད་དེ་ཡིན་པ་རེད། རེད་མ་གཏོགས་དཀོན་མཆོག་གི་བྱིན་རླབས་ཀྱིས་ང་ཚོའི་སེམས་འདི་བས་ཨ་ནི་བས་ག་སོག་རེད་བས་ཀྱི་སེམས་བཟང་པོར་གྱུར་ཅིག་ཟེར་ཡ་འདྲ་བོ། སྡུག་བསྔལ་ཞི་བར་གྱུར་ཅིག་ལབ་ཡ། ད་སྨོན་ལམ་བརྒྱབ་ན་སྐྱོན་ས་ཁེལ་མི་འདུག་ག་བྱས་ཙང་སྨོན་ལམ་བརྒྱབ་ཡ་ཡོད་ད་ཡོད་རེད་དེ། ཡིན་ནའི་ཁོ་དེ་རྩ་ནང་པའི་ཆོས་འགྲོ་སྟངས་དེ་དེ་རེད་མི་འདུག་ཟླ་ཉིན་ཡང་ད་ང་དེ་བོད་ནས་མི་ཡོང་མཁན་ཅིག་སྤོ་ལགས་ཅིག་ཁོ་བོད་ཡིག་ཡག་པོ་ཤག་རེད་ཤག་སྔ་མོ་ནས་ཁོ་ད་རྒན་པོའི་ལས་ཀ་རུ་བྱེད་དེ་ངས་བོད་ཡིག་ཡག་པོ་ཤག་རེད་ཤག་སོ། སྤོ་ལགས་དེ་ཁ་སང་མི་གི་རྡོ་རྗེ་གདན་དུས་འཁོར་དབང་ཆེན་ཞུ་བར་ཡོང་བ་རེད། དེ་ནས་དེའི་གཞུག་གུ་རྡ་རམ་ས་ལ་ཡང་ངས་སྤྱོད་འཇུག་བཤད་པ་རེད། སྤྱོད་འཇུག་ཆ་ཚང་ཉན་པ་རེད། ངས་དེའི་གཞུག་གུ་སྐད་ཆ་བྱུང་། རང་དུས་འཁོར་དབང་ཆེན་དེ་ཡག་བྱུང་། སྤྱོད་འཇུག་དེ་ཡག་བྱུང་བྱས་པས་ནི། སྤྱོད་འཇུག་ས་ཡག་བྱུང་ས། ཁོ་ཆོས་ཤེས་ཀྱི་འདུག་བ། ཁོ་ཡིག་རྩ་ཤ་ཆོད་པོ་ཡོད་བསྡད་པ་ཅིག་ས། དུས་འཁོར་དབང་ཆེན་སྐལ་བ་བཟང་པོ་རེད་དེ། ད་སྤྱོད་འཇུག་ཞུས་ནས་ད་སངས་རྒྱས་ཀྱི་ཆོས་ཟེར་དེ་ག་འདྲ་ཡིན་པ་ཅིག་ད་ཤེས་སོང་། ནམ་རྒྱུན་བོད་ལ་ཡོད་དུས་ཙང་ནས་སངས་རྒྱས་ཀྱི་ཆོས་ཟེར་དེ་ཞབས་བརྟན་སྒྲུབ་ཡག་རོ། ཅིག་ཕྱག་མཆོད་འབུལ་བྱེད་ཡག་རོ་ཅིག་ལ་ཡ་ཆོས་བྱེད་པ་ལ་བསམ་བློ་བཏང་གི་ཡོད། བསམ་བློ་འཁོར་གི་ཡོད། ད་ཆོས་དེ་དེ་རེད་མི་འདུག་ག་སངས་རྒྱས་ཀྱི་ཆོས་དེ་དེ་རེད་མི་འདུག་ག་སེམས་ལ་བསྒྱུར་བཅོས་བཏང་ནས་བྱམས་ཀྱི་བྱང་ཆུབ་སེམས་སྒོམ་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་སངས་རྒྱས་ཀྱི་ཆོས་རེད་ཤག་ད་སངས་རྒྱས་ཀྱི་ཆོས་ཟེར་ཡག་དེ་ད་ངོ་ཐོག་དེ་ད་ཤེས་སོང་། སྤོ་ལགས་འདི་ས། ད་དེ་རེད། ང་ཚོ་མང་པོ་ཅིག་གིས་ད་ལྟ་བོད་པ་ཆ་བཞག་ན། དངོས་གནས་རང་ཅིག་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་རེད། དངོས་གནས་ཧ་ལས་པ་རེད་དེ། ཡིན་ནའི་ཕ་བདག་དོན་བཙན་ང་ཆེན་པོ་ཡིན་ན། ཨེ་ནི་ད་འཛུགས་འཛུགས་སུ་མེད་དེ་བ་ཕལ་ཆེར་ང་ཚོ་མང་པོ་ཡོང་ཡག་ཉེན་ཁ་རེད། ད་དེ་འདྲ་ཡིན་དུས་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སངས་རྒྱས་ཀྱི་ཆོས་འགྲོ་སྟངས་ག་འདྲ་ཡིན་པ་དེ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ངས་ནམ་རྒྱུན་རྟག་པར་ད་བོད་པ་ཚོ་ཅིག་བོད་པ་ཡིན་ནའི་རེད། ཅིག་ཧི་མ་ལ་ཡའི་རི་རྒྱུད་དེ་བ་ཡིན་ནའི་རེད། དེ་ཨམ་ཅོག་ཚ་ཚ་འོ་ད་སངས་རྒྱས་ཀྱི་ཆོས་འགྲོ་སྟངས་དེ་ད་ཟེར་ན་ཨམ་ཅོག་ཚ་ཚ་བཤད་བསྡད་ཀྱི་ཡོད། དེ་འོ་ཁོ་བཤད་དགོས་ཡ་དེ་ང་ཚོ་མང་པོ་ཅིག་གིས་ཆོས་ལ་དད་པ་ད་ཡོད་རེད་དེ། ཡིན་ནའི་ཅིག་ཆོ་ག་འདོན་བསྡད་ཡ་འདྲ་བོ། སྔགས་བགྲང་བསྡད་ཡ་འདྲ་བོ། ཞབས་བརྟན་བྱེད་བསྡད་ཡ་འདྲ་བོ་ཅིག་སྒང་ནས་ཨ་ནི་ཆོས་ཤེས་ཀྱི་སོང་དྲན་བསྡད་འདུག་བ། ཡང་ན་ཅིག་རྩ་རླུང་ཐིག་ལེ་ཏོག་ཙམ་སྒོམ་བསྡད་ཡ་འདྲ་བོ། དེ་མུ་སྟེགས་པ་དང་ཐུན་མོང་བ་རེད། ཧ་ལས་ག་གེ་མི་འདུག་བ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་མུ་སྟེགས་པའི་གཞུང་ནང་ལོགས་ལ་འཕོ་བ་རྒྱག་ཡ་ཡོད་འདྲ། མུ་སྟེགས་པའི་གཞུང་ནང་ལོགས་ལ་གྲོང་འཇུག་ཡོད་རེད་ས། མུ་སྟེགས་པའི་གཞུང་ནང་ལོགས་ལ་གཏུམ་མོ་ནི་ཡོད་དུ་ཡོད། ཨ་ནི་ཁམས་འབར་འཛག་གི་དེ་འདྲའི་གི་ཉམས་ལེན་འདུག་ག་མུ་སྟེགས་པའི་སྔགས་ཐུན་མོང་མིན་པའི་ནང་དུ་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་གང་ལྟར་སངས་རྒྱས་ཀྱི་ཆོས་ཀྱི་ངོ་ཐོག་ཞག་ཚི་སྟོན་ས་དེ་དག་པའི་ཞེན་བྱེད་པའི་བྱང་ཆུབ་སེམས་ཟེར་དེ་ཡང་དེ་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེའི་ཐོག་ནས་ཐོན་ཡག་རེད་མ་གཏོགས། ལྷ་སྒོམ་ཡག་མུ་སྟེགས་པ་ལ་ཡོད་རེད། སྔགས་བགྲང་ཡག་མུ་སྟེགས་པ་ལ་ཡོད་རེད། དེ་ལ་སོགས་པའི་ད་གང་ལྟར་ཅིག་བྱས་མ་མང་པོ་ཅིག་མུ་སྟེགས་པ་ལ་ཡོད་བསྡད་པ་རེད་ཤག་ད་དེ་འདྲ་ཡིན་དུས་ང་རང་ཚོས་ད་ཅིག་སྐྱབས་སུ་མཆི་ཟེར་ནས་ལབ་བསྡད་པ་དེ་ཡག་པོ་ད་ཤག་རེད་དེ། ཡིན་ནའི་སྐྱབས་སུ་མཆི་ཟེར་ཡག་ངོ་མ་དེ་ད་ཆོས་དཀོན་མཆོག་ལ་སྐྱབས་སུ་མཆི་དགོས་པ་རེད། ཆོས་དཀོན་མཆོག་ལ་སྐྱབས་སུ་མཆི་ཡག་ངོ་ཐོག་དེ་རང་གི་རྒྱུད་བསྒྱུར་བཅོས་བཏང་ནས་ཆོས་དཀོན་མཆོག་རང་གི་རྒྱུད་ལ་སྐྱེས་པའི་སྒོ་ནས་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། རང་གི་ཤེས་རྒྱུད་དང་ཆོས་གཉིས་པོ་དེ་ཕར་ཁ་ཁ་བཞག་ནས། དེའི་དོན་དག་དེ་ཤེས་རྒྱུད་འགྱུར་བ་མ་ཕྱིན་པ་བྱས་བྱས། བསམ་བློ་འགྱུར་བ་མ་ཕྱིན་པ་ཞིག་བསྡད་པ་ཡིན་ན་ཆོས་མ་བྱས་པ། ཁ་ནས་ག་རེ་བཤད་ནས་མ་བཤད་ནས། ལུས་ལ་ཆོས་གོས་རྣམ་བྱང་གོན་ཏེ་ཡོད་ནས་སེམས་ལ་བསྒྱུར་བཅོས་མ་བྱས་ན་ཁོ་ཆོས་བྱེད་ཀྱི་མེད་པ། རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སངས་རྒྱས་ཀྱི་ཆོས་ཟེར་ངོ་ཐོག་དེ་སེམས་ལ་བསྒྱུར་བཅོས་གཏོང་དགོས་ཡིན་པ། ད་དེ་དེའི་འགྲོ་སྟངས་རྒྱུ་མཚན་དེ་གི་བཤད་མ་ཐག་པ་ནང་བཞིན་ད་དེའི་དེ་གི་ཤེས་པའི་ཐོག་ནས་ད་ཡ་ཅིག་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་སྡུག་བསྔལ་སེལ་ཐབས་དང་བདེ་བ་སྒྲུབ་ཐབས་དེ་དེའི་རྒྱུ་དང་འབྲས་བུ་དང་རྒྱུ་དང་རྐྱེན་དང་འབྲས་བུའི་རྣམ་གཞག་ག་འདྲས་ཡིན་པ་དེའི་དེ་གི་ཁྲིམས་ལུགས་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་སེམས་ལ་བསྒྱུར་བཅོས་གཏོང་ཡ་ཅིག་ཡིན་པ་ད་དེ་ཤེས་དགོས་རེད། ཨ་ནི་ང་ཚོ་བོད་ནང་ནས་ཚུར་ཅིག་ཡུལ་པ་དང་དགོན་པ་དེ་འདྲའི་མང་པོས་དུས་འཁོར་དབང་ཆེན་བྱེད་རོགས་ཞེས། མ་འོངས་པ་ལ་བོད་སླེབས་པའི་སྐབས་དུས་འཁོར་དབང་ཆེན་བྱེད་རོགས་ཟེར་མཁན་ཕལ་ཆེར་ང་ཡང་བཤད་མཁན་ཧ་ལམ་15་20་བྱུང་མེད་འགྲོ། སྤྱོད་འཇུག་བཤད་རོགས་ཟེར་མཁན་གཅིག་ཡང་མ་བྱུང་། བྱས་ཙང་ང་ཚོ་བོད་པ་མང་ཆེ་ག་ད་དུས་འཁོར་དབང་ཆེན་ཟེར་ད་ཞེ་པོ་བྱུང་གི་ཡོད་བསམ་ཞིག་གི། བྱས་ཙང་ད་དེ་འདྲ་ཞིག་ཐུག་འདུག་ཨ། སྤོ་ལགས་དེ་གིས་དུས་འཁོར་དབང་ཆེན་ལས་སྤྱོད་འཇུག་དེ་གྲོགས་བྱས་བྱུང་། སྤྱོད་འཇུག་གི་ཕན་བྱུང་ཟེར་ད་སྤོ་ལགས་དེ་ཁོ་གནད་ཐུག་བཞག་འདུག་བྱས་ང་ཚོ་བོད་པ་སྤྱི་ཡོངས་ཀྱི་དབང་ཡིན་ན་ཅི་ཅི་ཞིག་བཤད་བསྡད་དེ་བས་ལྐུགས་པའི་སྐད་ཆ་རེད་ཤག་དེ་དེ་མ་ཤེས་པའི་སྐད་ཆ་རེད། ས་དེ་འདྲ་ཡིན་དུས་རིགས་ཁ་ཤས་ཀྱིས་ནང་པའི་ཆོས་ཟེར་ཡ་དེ་དེ་རེད་མི་འདུག །religion ཟེར་ཡ་དེ་རེད་མི་འདུག །ནང་པའི་ཆོས་ཟེར་ཡ་དེ་ཅིག་ད་science of mind དེ་ཕལ་ཆེར་དེ་རྒྱུ་མཚན་ཡོད་བཟོ་ཞིག་རེད། བསམ་བློ་བརྟག་དཔྱད་བྱེད་འདུག་འགྲོ་བསྡད་ཡ་ཅིག་ས་དེ་འདྲ་ཡིན་དུས་ད་འོ་ག་ད་སངས་རྒྱས་པའི་ཆོས་བྱེད་པ་ལ་ཡ་དད་པ་གཅིག་པོ་གིས་འགྲིག་མི་འདུག་ག་དད་པ་འདི་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་ཅིག་དགོས་ཀྱི་མ་གཏོགས་ཤེས་རབ་ཀྱི་གྲོགས་མེད་དེ་ངའི་དད་པ་འདི་ས་ཆོད་ཡོང་ཡ་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་སློབ་སྦྱོང་བྱ་དེ་དཔེ་གལ་ཆེན་པོ་རེད། སློབ་སྦྱོང་འདི་གང་ལྟར་ཅིག་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་གཅིག་སྤྱི་ཡོངས་རུ་ཁོའི་སྒྲོམ་གཞི་རུ་དེ་སྔོན་ལ་རྒྱས་བསྡུས་རུ་མ་སྡོད་པའི་ཤེས་དགོས་ཡ་དེ་གནད་འགག་ཆེན་པོ་རེད། ཨ་ནི་ཞིབ་ཚགས་པོ་གཅིག་དང་གཉིས་ད་སློབ་སྦྱོང་ཞིབ་ཞིབ་བྱེད་དགོས་རེད། ཁག་པོ་རེད། ངས་ཤེས་མེད། གང་ལྟར་ཅིག་ཁོ་རང་སྤྱིའི་སྒྲོམ་རུ་དེ་ཤེས་དགོས་ཡ་དེ་གནད་འགག་ཆེན་པོ་ཡིན་པ་འདི་ད་ཁོ་སྤྱིའི་སྒྲོམ་རུ་འདུག་ཅིག་ཤེས་པ་ཡིན་ན། ཨོ་ཅིག་སངས་རྒྱས་ཀྱི་ཆོས་ཀྱི་གཞི་ནས་ཀྱི་མཐར་ཐུག་བར་དུ་ད་གཞི་ཡི་གནས་ཚུལ་འདི་ད་དཔེར་ན་མཐར་ཐུག་གི་སངས་རྒྱས་ཀྱི་གོ་འཕང་ཟེར། ང་ཚོ་དཔེར་ན་དངོས་གནས་ཐམས་ཅད་མཁྱེན་པའི་ཡོན་ཏན་ཞིག་བཤད་ཡོང་དུས་ཙ་ནས་དཔེ་ཅིག་བློ་ཡུལ་ལས་འདས་པར་བཤད་བསྡད་ཀྱི་ཡོད་རེད་དེ། ཡོང་ཆོག་པ་དང་ཡོང་སྲིད་པ་ཡིན་པ་དེ་ལམ་དུས་ཀྱི་གནས་སྐབས་ཉམས་ལེན་བྱེད་དང་། ལམ་དུས་ཀྱི་གནས་སྐབས་ཀྱི་ཉམས་ལེན་དེ་འདྲ་ཞིག་ཡོང་ཐུབ་ཡག་དེ། ཉམས་མྱོང་དེ་འདྲ་ཞིག་ཡོང་ཐུབ་ཡག་དེ་གཞི་ལ་དེ་འདྲ་ཞིག་ཡོད་པ་ཡིན་ཙང་ད་འདི་རེད་ཤག་བསམ་པ་ཅིག་གིས་ཨ་ནི་བསམ་བློའི་ནང་ལ་འཁོར་ཡག་ཞིག་འདུག་ག་དེ་མ་ཤེས་ན། ཡང་ན་ནི་རྨོངས་དད་རང་ཞིག་སྐྱབས་སུ་མཆི་ཡིན་དེ་ཡིན་ཟེར་ལབ་བསྡད་ཀྱི་རེད། ཡང་ན་ནི་ག་ཚོད་ཟེར་ན་གང་འདྲ་ཡིན་ན་བསམ་ད་དྲན་གྱི་རེད་བ། ད་དེ་འདྲ་ཡིན་དུས་ཁོ་གཞི་དང་ལམ་དང་འབྲས་བུའི་རྣམ་གཞག་ག་འདྲ་ཡིན་པ་དེ་ཡིན་དུས་སྒྲོམ་གཞི་དེ་ཤེས་དགོས་ཤག་གལ་ཆེན་པོ་རེད། ད་དེ་འདྲ་ཡིན་དུས་རང་དཔེར་ན་རྒྱན་དྲུག་མཆོག་གཉིས་ཀྱི་གཞུང་དེ་ཡིན་དུས་ཅིག་ལྟོས་དང་། ཨ་མ་ལོག་དེ་ཞིབ་ཚགས་པོ་ཞེ་པོ་ཤེས་ཀྱི་འདུག་བ། ཁ་ཐུག་དེ་ཁྱོད་རང་དཔེ་ཙོག་ཙོག་ཅིག་ལྟོས་ནས་སྒོམ་རྒྱབ་ས་ཅིག་ཐོན་གྱི་མི་འདུག་བ། རྣམ་གྲངས་མང་པོ་ཞེ་པོ་ཅིག་ཐོན་ནས་དཔེ་ཤེས་བྱའི་མཐའ་རྒྱ་རུ་དེ་བཅད་ནས་འདུག་སྡོམ་རྒྱབ་ཡོང་དུས་ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་གང་ཚུར་སྤུངས་ཡོང་གི་ཡོད་རེད་མ་གཏོགས། ཐད་ཀར་ཁྱོད་ཙོག་ཙོག་ཅིག་སྡོད་ཟེར་ནས་ཅི་ཡང་མི་འདུག་བ། བསྟན་འགྱུར་པོ་ཏི་20་རང་བྱོས་རེད། ཨ་ནི་བཀའ་འགྱུར་པོ་ཏི་100་བྱོས་རེད། ད་དེ་གི་དེ་གི་རྣམ་མཁྱེན་སྒྲུབ་ཡག་གི་ཐབས་ཤེས་ཀྱི་ཡོད་རེད། ནམ་རྒྱུན་ང་ཚོ་སྐབས་རེ་གཞུང་དང་མན་ངག་ཟེར་གཉིས་ཕྱེ་བྱས། དེ་དེ་གཞུང་རེད་ཟེར་བློ་སྦྱོང་བྱ་ཡག་ཅིག་རེད་ད་ཤ་ཕན་ཐོགས་མེད་དེ་ཟེར། དངོས་གནས་ཀྱི་རྣམ་མཁྱེན་སྒྲུབ་ཡག་གི་ཐབས་ངོ་མ་དེ་ཏོག་ཏོག་ཅིག་རེད། སུ་སྟེ་མན་ངག་ཟེར་ཆོག་ཟེར་དེ་དེ་ཁག་པོ་ཞིག་རེད། བཅོམ་ལྡན་འདས་ཀྱིས་མན་ངག་མ་གསུངས་ག་བྱས་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་མན་ངག་མ་གསུངས་ག་བྱས་པ་རེད། མགོན་པོ་ཀླུ་སྒྲུབ་ཐུགས་རྗེ་ཆུང་དྲགས་པ་རེད་པས། མཁྱེན་པ་ཆུང་དྲགས་པ་རེད་པས། དབུ་མ་རྩ་བ་ཤེས་རབ་ཀྱིས་གསུངས་པའི་དབུ་མ་རིགས་ཚོགས་དྲུག་འདི་ཡིས་དེ་རྣམ་མཁྱེན་སྒྲུབ་པའི་ཐབས་གཙོ་བོ་དེ་འདི་ནང་ལ་བཤད་ཀྱི་ཡོད་རེད་མ་གཏོགས། དེ་ལ་མ་ཟེར་བའི་མན་ངག་ཟེར་སུ་དུ་ག་པ་ག་པ་ཡོད་རེད་བ་ཡ། ང་ཚོ་མངོན་རྟོགས་ད་དེ་ཁྱད་པར་ཁྱད་མི་འདུག་ད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མན་ངག་ཟེར་དེ་ཡ་དེ་རྩ་བ་ཤེས་རབ་ཀྱི་དགོངས་པ་བདེ་བླག་ཏུ་ཤེས་ཡ། མངོན་རྟོགས་རྒྱན་གྱི་དགོངས་པ་བདེ་བླག་ཏུ་ཤེས་ཡ། རྒྱུད་བླ་མའི་དགོངས་པ་བདེ་བླག་ཏུ་ཤེས་ཡ། ད་དེ་ནས་ཡར་གཏུགས་ནས་མདོ་སྡེ་ཕལ་པོ་ཆེ་ལ་སོགས་པ་ཤེར་ཕྱིན་གྱི་མདོ་ལ་སོགས་པ་དེ་ཚོའི་གྲས་ཀྱི་མདོ་སྡེ་ས་བཅུ་པ་ལ་སོགས་པ་དེ་ཚོའི་དོན་དག་དེ་ཚོ་བདེ་བླག་ཏུ་ཤེས་ཐུབ་ཡ་ཅིག་ཡོང་གི་འདུག་ན་དེ་མན་ངག་ཡིན་པ་རེད། དེ་ཚོ་དང་མ་འབྲེལ་ཅིག་གི་མན་ངག་ཟེར་ཟུར་དུ་ཡོང་ཡ་ད་ཁག་པོ་ཞིག་རེད་ཤག་ས་དེ་འདྲ་ཡིན་དུས་ད་ངས་ཞུ་ཡ་དེ་ད་སྙིང་པོ་འདི་ང་ཚོ་བོད་ཀྱི་སངས་རྒྱས་ཀྱི་ཆོས་ཡག་པོ་ཞིག་ཤེས་པ་ལ་ཡ་བཀའ་འགྱུར་བསྟན་འགྱུར་ལ་བྱ་བ་བྱེད་ཐུབ་པ་ཞིག་དགོས་ཀྱི་རེད་མ་གཏོགས་བཀའ་འགྱུར་བསྟན་འགྱུར་ལ་འབྲེལ་བ་མེད་བསྡད་པ་ཅིག་ཟུར་དེ་བོད་སངས་རྒྱས་ཀྱི་ཆོས་ལབ་ཡིན་ན་ཨེ་ནི་བླ་མ་ཡི་ཛམ་ཟེར་ཡ་ཡོང་ཡག་གི་ཉེན་ཁ་ཏོག་ཙམ་རེད་ནི། ད་རྙོག་དྲ་ཚ་ཤོས་གཅིག་དེ་དུས་འདུག་བ། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ཟེར་ཡ་འདུག་བསམ་བློ་ཞིག་བཏང་ན་འདི་ཡིན་པའི་བཟོ་ཅིག་དེ་ཕལ་ཆེར་བློ་ལ་ཤར་ཡོད་བསྡད་པ་ཅིག་ད་དེ་ནས་ཅིག་འཕྲལ་སེལ་འཕྲལ་སེལ་ཅིག་བྱམས་པ་དང་ཅིག་དེ་འདྲའི་སྒོམ་ནས་ཅིག་ཁོང་ཁྲོ་ཉུང་རུ་འགྲོ་ཡ་འདྲ་བོ། ཅིག་མི་སྡུག་པ་སྒོམ་ཡ་འདྲ་བོ། ཅིག་གང་ལྟར་ཅིག་ད་སྡུག་བསྔལ་བའི་རང་བཞིན་ཡིན་པ་བསམ་བློ་བཏང་ནས་ཅིག་མི་གཙང་བ་ཡིན་པ་དང་དེ་འདྲའི་བསམ་བློ་བཏང་ནས་འདོད་ཆགས་ཆུང་རུ་འགྲོ་བསྡད་ཡ། དེ་ཡོང་གི་རེད། དེ་ནི་ང་ཚོ་ད་ཕལ་ཆེར་མྱོང་བས་ཤེས་ཐུབ་ཡ་རེད་ཤག་ད་ཉོན་མོངས་ཟད་པར་སྤངས་པའི་ཨེ་ནི་དགྲ་བཅོམ་པའི་གོ་འཕང་ཟེར་ཡ་ཅིག་ག་འདྲ་ཟིན་དགོས་རེད། ཟེར་ན་ད་གང་ལྟར་དེ་བདེན་པ་བཞི་ནང་ལ་འགོག་པའི་བདེན་པ་ཟེར་ཡ་ཅིག་གསུངས་བསྡད་ཡ་དེ། དངོས་པོ་ལ་ག་འདྲ་ད་ཡོང་ཡ་ཡིན་པའི་རྒྱུ་མཚན་ཡོང་ཐུབ་ཡ་ཡིན་པའི་རྒྱུ་མཚན་ག་ཡོད་རེད། ད་དེ་ད་ཞེ་དྲག་གནད་འགག་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ད་འདི་མ་གཞི་གྲུབ་མཐའ་སྨྲ་བ་བཞི་ཆར་ལོག་གི་ཨེ་ནི་བདེན་པ་བཞིའི་རྣམ་གཞག་བཤད་ཀྱི་ཡོད་རེད། ཐར་པའི་རྣམ་གཞག་བཤད་ཀྱི་ཡོད་རེད་དེ། ཡིན་ནའི་ཐར་པ་དཔྱིས་ཕྱིན་པ་ཤེས་པ་ལ་ཡ་དབུ་མའི་གཞུང་ཁོ་ན་ལ་བརྟེན་ནས་འགྲོ་ཡ་མ་གཏོགས་ཕལ་ཆེར་ཁག་པོ་མེད་འགྲོ་བསམ་གི། ས་ད་དེ་ལ་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དང་། ད་ཨེ་ནི་ཡུལ་གྱི་འོད་གསལ་སྟོང་པ་ཉིད་ཟེར་ཡ་དེ་དང་། ཡུལ་ཅན་གྱི་འོད་གསལ་ ད་སྟོང་ཉིད་ཀྱི་ལྟ་བ་ཟེར་ལབ་ནའི་འདྲ་འདུག་གང་ལྟར་ཅིག་སེམས་རང་བཞིན་གྱིས་འོད་གསལ་བ་དེ་གཉིས་ཀྱི་སྟེང་ནས་ག་སོགས་རེད་བོད་ཀྱི་བསམ་བློ་ཞིག་བཏང་ནས། བསམ་བློ་ཞིག་བཏང་ནས་ཨེ་ནི་འགོག་བདེན་ཟེར་ཡ་དེ་ཡོང་སྲིད་པ་ཅིག་ད་ཤེས་དགོས་ཡ་རེད་ཤག་ད་དེ་ག་འདྲ་རེད་ཟེར་ལབ་ན། ཨེ་ནི་ནང་དེ་ཤེར་ཕྱིན་གྱི་གཞུང་ནང་ལ་ཡ་སེམས་ལ་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཟེར་ནས་ད་ཚིག་ཐུང་ཐུང་གསུངས་དེ་ཡ་ད་འདི་ཞེ་པོ་ནུས་པ་ཆེན་པོ་ཡིན་ས་རེད། སེམས་ལ་སེམས་མ་མཆིས་ཏེ་ཟེར་ནས། ཡང་འདི་རོབ་ཅིག་ལབ་པ་ཡིན་ན་སེམས་ལ་སེམས་མ་མཆིས་ཏེ་གསུངས་དུས་ཙང་ནས་ཆོས་ཅན་སེམས་དེ་ངོ་བོ་ཉིད་ཀྱིས་གྲུབ་པ་ཅིག་ཡོད་མ་རེད། དཔེར་ན་སེམས་ལ་སེམས་མ་མཆིས་ལབ་ནས་སེམས་སེམས་ཀྱིས་སྟོང་བ་རེད་ལབ་ན་རང་སྟོང་གི་གོ་བ་ཕྱིན་ཅི་ལོག་ཡིན་པ་རེད། སེམས་སེམས་སུ་གྲུབ་མེད་ན་ཨ་ནི་ཆོས་གང་དང་གང་ཡིན་ན་ཡང་ཁོ་རང་ཁོ་རང་དུ་གྲུབ་མེད་ན་ཨ་ནི་ཆོས་ཁོ་རང་བཞག་ཡོད་མ་རེད་པ། ཨ་ནི་ཐ་སྙད་ཀྱིས་གནོད་ཡོང་གི་འདུག་བ། མྱོང་བས་གནོད་ཡོང་གི་འདུག་བ། ཆོས་བཞག་དགོས་རེད་བ། ད་འོ་ན་སེམས་ལ་སེམས་མ་མཆིས་ཟེར་ཡག་གི་བཀའ་མོལ་འདི་ག་རེ་ཟེར་ལབ་པ་ཡིན་ན། སེམས་འདི་སྟོང་གཞི་བྱས་ནས་དགག་བྱ་གཞན་ཞིག་གིས་སྟོང་བའི་ཡང་སྐད་ཆ་ཡང་མ་ཡིན་པ། སེམས་ཁོ་རང་ངོ་བོ་ཉིད་ཀྱིས་སྟོང་བ་ཟེར་ཡག་ཅིག་སྒང་ལ་གོ་གི་ཡོད་རེད། དེ་ཡང་འོད་སྲུང་གི་ལེའུ་ལས་གསུངས་པ་ནང་བཞིན་བྱས། ཨ་ནི་རྣམ་པར་ཐར་པའི་སྒོ་གསུམ་པོ་དེ་རེད་ད། སྟོང་པ་ཉིད་ཀྱིས་སྟོང་བར་མི་བྱེད་དེ། ག་ཚོད་རེད་དེ། ཆོས་རྣམས་ཉིད་སྟོང་པ་ཉིད་དང་། ད་ཚིག་འདི་ཁྱད་པར་གང་མི་འདུག་ཚིག་འདི་ཁྱད་པར་གང་མི་འདུག་གང་ལྟར་ད་ང་རང་ཚོའི་དགག་བྱ་འཛིན་པའི་བློ་དེ་རེད་བ། དགག་བྱ་འཛིན་པའི་བློ་དེ་དགག་གཞི་དེ་ཉིད་བདེན་པར་འཛིན་མཁན་ཞིག་ཡིན་དུས་ཙང་ནས་དེ་ཉིད་སྟོང་བ་ཅིག་དེ་ཉིད་ག་ཚོད་རེད་ཕ་གི་ངོ་བོ་ཉིད་དུ་གྲུབ་མེད་དེ་ངས་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་བ་ཅིག་ཤེས་དགོས་ཀྱི་རེད་མ་གཏོགས། དགག་བྱ་འཛིན་པའི་དང་བློ་དེ་དང་དགག་བྱ་འཛིན་པའི་བློ་དེ་གང་ལ་དམིགས་ས་དེ་ལས་གང་ལ་དམིགས་ས་དེ་ལ་ཡང་མཐོ་མཐོ་རིག་རིག་རེད། དེའི་གྲུབ་ཚུལ་ལ་མཐོ་མཐོ་རིག་རིག་མེད་པར་དེ་ཆོས་གཞན་ཞིག་གིས་སྟོང་བ་ག་ཚད་བསྒོམས་པ་ཡིན་ན་ཡང་བདེན་འཛིན་ལ་གནོད་ཀྱི་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དབུ་སེམས་གང་གི་ལུགས་ལ་ཡིན་ན་ཡང་དགག་གཞི་དེ་ཉིད་དགག་བྱ་དེའི་ངོ་བོ་ལ་ད་ཁོ་འཛིན་བསྡད་པ་ཞིག་ཆགས་ཡོང་བ་ཡིན་དུས་ཙང་ནས་དེ་ངོ་བོས་སྟོང་བ་ཟེར་ཡ་དེ་ནི་ཤེས་དགོས་ཀྱི་རེད་གསུངས་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་སྟོང་གཞན་སྟོང་གི་ལུགས་གཉིས་སུ་ཕྱེ་བའི་རང་སྟོང་། ཡང་རང་སྟོང་ཟེར་ན་ཁོ་རང་ཁོ་རང་གིས་སྟོང་པ་ཟེར་ཡ་གི་རང་སྟོང་དེ་གོ་བ་ཕྱིན་ཅི་ལོག་ཡིན་པ་རེད། ད་དེ་འདྲ་འདྲ་བོའི་ད་གང་ལྟར་སྟོང་པ་འདི་གསུང་གི་ཡོད་རེད། སེམས་ལ་སེམས་མ་མཆིས་ཏེ་ཟེར། ད་སེམས་འཁོར་འདས་ཐམས་ཅད་ཀྱི་རྩ་བ་རུ་དེ་སེམས་རེད་གསུང་གི་ཡོད་རེད་པ། སེམས་དུལ་བ་ལ་བརྟེན་ནས་བཟང་པོ་ཡོང་གི་ཡོད་རེད། སེམས་མ་དུལ་བ་ལ་བརྟེན་ནས་ངན་པ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཟེར་ན་རྩ་བ་དེ་སེམས་རེད། ད་དེ་འདྲའི་འཁོར་འདས་ཀུན་གྱི་བྱེད་པ་རུ་བྱེད་པ་རུ་བྱེད་པ་པོ་སེམས་ཁོ་རང་རང་བཞིན་གྱིས་སྟོང་བ་རེད། སེམས་ལ་སེམས་མ་མཆིས་ཏེ། སེམས་ལ་སེམས་མ་མཆིས་ཏེ། ཞེས་གསུང་ཡ་ད་དེ་གི། ཨེ་ནི། ག་ཞུ་རུ་བོད་སྐད། སྐྱོན་གྱི་རྩ་བ་རུ་བའི་སྐྱོན། གང་ལྟར་སྡུག་བསྔལ་གྱི་རྩ་བ་དེ་སེམས་མ་དུལ་བ་བྱས། སེམས་མ་དུལ་བའི་རྩ་བ་དེ་ཉོན་མོངས་གཏི་མུག་བདེན་འཛིན་ཟེར་ནས་ད་ལབ་བསྡད་ཡ། བློ་དེ་ཁོ་ཞེན་ཡུལ་ལ་འཁྲུལ་བ་ཡིན་པ་ཅིག་གོ་ཡོང་གི་འདུག་བ། བསྟན་ཡོང་གི་འདུག་བ། ད་དེ་ཡུལ་སྟོང་ཉིད་ལ་སྦྱར། དེའི་དོན་དག་དེ་ང་ཚོ་མངོན་རྟོགས་རྒྱན་ནང་ལ་ཡ། དཔེར་ན་ག་ས་འདི། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ་ཟེར་ནས་ཟེར་བསྡད་ཡ་དེ། ཆོས་ཉིད་ལ་སྦྱར། རྒྱུད་བླ་མའི་ཁ་ཐུག་ཚིག་ད་ག་རང་ཡོད་རེད། དེ་ཕལ་ཆེར་འོད་གསལ་ལ་སོགས་སྦྱར་གྱི་མེད་འགྲོ་བསམ་དྲན་གི། སྦྱར་ན་ཡང་འཇུག་པོ་མེད་འགྲོ་བསམ་དྲན་གི། གཉིས་ཀ་ལ་གོ་བརྡ་ཆོད་ཀྱི་རེད་བ། ཡང་ཀླུ་སྒྲུབ་ཀྱི་གསུང་ཅིག་ནང་ལོགས་ལ་ཚིག་ད་ག་ཇི་མ་ཇི་བཞིན་འདུག་བསམ་དྲན་སོང་། བྱས་དེ་འདྲ་ཡིན་པ་ཡིན་དུས་ད་མངོན་རྟོགས་རྒྱན་གྱི་ནང་ནས་གསུངས་བཞག་ཡ་དེ། ཡུལ་སྟོང་པ་ཉིད་ལ་སྦྱར་ནས་ཡུལ་གྱི་འོད་གསལ་ལ་སྦྱར་ཡོང་དུས། དེ། འདི་ལ་བསལ་བྱ་ཅི་ཡང་མེད་ཟེར་ཡ་དོན་དག་དེ། འདི་ལ་ཟེར་ཆོས་ཅན་འཁོར་འདས་ཀྱིས་བསྡུས་པའི་ད་ཆོས་ཅན་འདི་ལ། དང་། ད་མདོར་ན་ཕུང་སོགས་ཀྱིས་མཚོན་པའི་མདོར་ན་བདག་གིས་མཚོན་པའི་ད། དེ་ཟེར་ནས་ཐག་རིང་པོའི་སྐད་ཆ་མེད་པ་བྱས། འདི་ཉི་ཚིག་གི་དོན་ཡིན་དུས་ཙང་ནས། ང་རང་ཚོའི་རང་ཐེ་བའི་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་ཟེར་ནས་འདི་ལ། ཆོས་ཅན་འདི་བཤད། བསལ་བར་བྱ་བ་ཅི་ཡང་ཡོད་མ་རེད་ཟེར་ཙང་ནས་དགག་བྱ་རང་བཞིན་གྱིས་གྲུབ་པ་དེ་སྔར་ཡོད་པ་ཨེ་ནི་ཕྱིས་བསལ་ཡག་ཅིག་མ་རེད། འདི་ལ་ཟེར་ཡག་གི་འཁོར་འདས་ཀྱིས་བསྡུས་པའི་ཆོས་འདི་ཐམས་ཅད་ལོ། གདོད་མ་ཉིད་ནས་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད། ཡེ་གདོད་མ་ནས་སྟོང་བ་རེད། རང་བཞིན་གྱིས་གྲུབ་པས་སྟོང་རེད་ཟེར་ཙང་ནས་འདི་ལ་བསལ་བྱ་ཅི་ཡང་མེད་ཟེར་སོང་བ། དགག་བྱ་སྔར་ཡོད་པ་ཕྱིས་བསལ་ཡ་ཅིག་མ་རེད། ཡེ་གདོད་མ་ནས་དགག་བྱ་དེའི་ངོ་བོར་གྲུབ་ཡོད་མ་རེད། ཆོས་ཅན་གྲུབ་ཙམ་ཉིད་ནས་དགག་བྱས་སྟོང་པས་སྟོང་པ་ཉིད་ཀྱི་རང་བཞིན་དུ་གྲུབ་བསྡད་ཡོད་རེད། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད་ཟེར་ཡ་དེ། དགག་བྱ་དེས་སྟོང་པའི་སྟོང་ཉིད་དེ། འཕགས་པའི་མཉམ་གཞག་ཡེ་ཤེས་ལྟ་བུས་ཨེ་ནི་གསར་དུ་བཞག་ཤེས་པ་ཞིག་མ་རེད། ཡེ་གདོད་མ་ནས་དགག་བྱ་དེས་སྟོང་པའི་སྟོང་ཉིད་ཁོ་རང་ཡེ་གདོད་མ་ནས་ཡོད་ཁ་རེད། ཡང་དག་མ་ཡིན་ཀུན་རྫོབ་ཡོད། འདི་ལ་ཁ་སང་འདི་ལ་གཉིས་པོ་ཡོད་མ་ཡིན། སྟོང་པ་ཉིད་ནི་དེ་ལ་ཡོད་གསུངས་པ་ནང་བཞིན་ད་འདྲ་པོ་འདྲ་པོ་རེད་ཤག་ཟེར། ད་འདི་གི་འདི་ལ་འདི་ཟེར་ཞིང་གཞག་པར་བྱ་བ། དགག་བྱས་སྟོང་པའི་སྟོང་ཉིད་ཆོས་ཅན་འདི་སྒང་ལ་མཉམ་གཞག་གི་བློས་ཁོ་རྟོགས་ནས་སྔར་ཡོད་པ་མ་ཤེས་པ་ཅིག་གསར་དུ་ཤེས་པ་རེད་མ་གཏོགས་མཉམ་གཞག་ཡེ་ཤེས་དེས་བཀོད་པ་བྱས་པ་ཞིག་མ་རེད། དེ་སོང་བ། སྟོང་ཉིད་རྟོགས་པའི་མཉམ་གཞག་ཡེ་ཤེས་དེ་གིས། ས་དེ་འདྲ་ཡིན་དུས་ཙང་ནས་འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ད་འོ་ན་སྟོང་ཉིད་སྒོམ་ཚུལ་ག་འདྲ་རེད་ལབ་ན། ཡང་དག་ཉིད་ལ་ཡང་དག་ལྟ། ཟེར་ཙང་ནས་ཆོས་རྣམས་ད་འདི་ལ་ཟེར་ཡག་གི་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་ལོ་ངོ་བོ་ཉིད་ཀྱིས་ག་སོ་ངོ་བོ་ཉིད་ཀྱིས་གྲུབ་པ་ཡེ་ནས་ཡོད་མ་མྱོང་། དེ་འདྲའི་གཅིག་གིས་ཁོ་རང་ཡང་དག་པའི་དོན་དེ་ཇི་ལྟར་ག་སོ་རེད། དངོས་པོའི་གནས་ཚུལ་ལ་དངོས་པོའི་གནས་ཚུལ་ལ་ཇི་ལྟར་ཡོད་པ་ནང་བཞིན་ཨེ་ནི་མཐོང་བའི་སྒོ་ནས་རྩེ་གཅིག་ཏུ་དེ་ལྟ། ཡང་དག་ཉིད་ལ་ཡང་དག་ལྟ། དེའི་འབྲས་བུ་དེ་ཡང་དག་མཐོང་ན་རྣམ་པར་གྲོལ། ཡང་དག་མཐོང་ན་རྣམ་པར་གྲོལ་ཟེར་ཡ་དེ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ་ལ་ད་ཕྱིན་ཅི་མ་ལོག་པའི་བློ་དེ་གི་ཁོ་འགལ་ཟླ་རེད་སོང་བ། འཛིན་སྟངས་འགལ་བ་རེད་པ། རང་བཞིན་གྱིས་གྲུབ་པར་འཛིན་བསྡད་མཁན་གྱི་བློ་དེ་དང་རང་བཞིན་གྱིས་མ་གྲུབ་པར་ལྟ་བསྡད་མཁན་གྱི་བློ་གཉིས་པོ་དེ་འཛིན་སྟངས་འགལ་བ་རེད་པ། གནོད་བྱེད་གནོད་བྱེད། གནོད་བྱེད་གནོད་བྱེད་རེད་དེ་ཡོད་རེད་པ། ཨོ་དེ་འདྲ་ཡིན་པ་ཡིན་ཙང་ནས། ག་ཤོག་རེད་པ་གི་མ་དུལ་བའི་རྩ་བ་ཨེ་ནི། བདེན་འཛིན་གྱི་གཏི་མུག་བདེན་འཛིན་མ་རིག་པ་དེ། དེའི་འཛིན་སྟངས་ལ་དངོས་སུ་གནོད་པའི་སྒོ་ནས་ཨེ་ནི། དེ་ལས་ཕར་ད་གྲོལ་ཐུབ་པ་ཞིག་ཡོད་པ་ཡིན་དུས་ཙང་ནས། ག་ས། ཡང་དག་མཐོང་ན་རྣམ་པར་གྲོལ། དེ་ཡུལ་སྟོང་ཉིད་ལ་སྦྱར་ནས་བྱས་རེད་པ། ད་ཁམས་བདེ་གཤེགས་སྙིང་པོ་ཟེར་དེ་དང་དེ་ལ་འབྲེལ་བ་ཡོད་རེད། མངོན་རྟོགས་རྒྱན་ནས་ད་ཕལ་ཆེར་ཨ་བྷ་ཡ་ཀ་རའི་འགྲེལ་པ་ཟླ་འོད་རེད། ཕར་ཕྱིན་འགྲེལ་པ་ཅིག་ཕལ་ཆེར་ཨ་བྷ་ཡ་ཀ་ར་ཡིན་པ་ཡོད། ཨ་བྷ་ཡ་ཀ་རའི་གསུང་གཅིག་ནང་ལོགས་ལ་ཡ་ད་ངས་ཚིག་དེ་དྲན་གྱི་མི་འདུག་སྟེ། ཚིག་དེ་འགྲོ་གི་མི་འདུག་སྟེ། གང་ལྟར་གསལ་པོ་ཞུ་ཆོག་རེད། ཡུལ་སྟོང་པ་ཉིད་ལ་ཟེར་བ་ཡིན་ཟེར་ཞིག་རང་བཞིན་གནས་རིགས་ཚིག་དེ་ཡ་དེ་སྟོང་པ་ཉིད་གསལ་པོ་ཞེ་པོ་ཞིག་འདུག་བ། བྱས་ནས་ད་གང་ལྟར་རྒྱ་གར་གྱི་མི་ཚད་ཐུབ་ཀྱི་ཕར་ཕྱིན་འགྲེལ་པའི་ནང་ལོགས་ལ་ཡ་ཡུལ་སྟོང་པ་ཉིད་རང་སྦྱར་ཞེས་པ་ཞིག་གསལ་པོ་ཞེ་པོ་ཞིག་འདུག་ས་དེ་འདྲ་ཡིན་པ་ཡིན་དུས་ད་འོ། རང་བཞིན་གནས་རིགས་ཟེར་ཡ་དེ། དྲི་མ་མ་སྤངས་པའི་གནས་སྐབས་ཀྱི་སེམས་ཀྱི་ཆོས་ཉིད། དེ་ལ་རང་བཞིན་གནས་རིགས་བྱ། དེའི་དབང་དུ་བྱས་ནས་བཤད་ཡ་དེ་འདི་བཤད། ད་ཡང་རྒྱུད་བླ་མའི་ཁ་ཐུག་ལ་ཡ། ཕལ་ཆེར་ཁ་སང་བཀའ་མོལ་བྱུང་བ་ནང་བཞིན་རེད། ཕལ་ཆེར་གསལ་རིག་གི་སེམས་ཀྱི་རང་སེམས་ལ་སེམས་མ་ཞིག་སྟེ་སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཟེར་དེ་ཡ་དེ་གི་འོད་གསལ་དེ་དོན་དམ་གྱི་འོད་གསལ་ལ་བྱ་ཡ་ཡོད་དེ་བྱས། ཡང་ཀུན་རྫོབ་དབང་དུ་བྱས་པའི་འོད་གསལ་ལ་ཅིག་བྱ་ཡ་མེད་འགྲོ་བསམ་གི། རེད་བ། བྱས་ནས་ད་འདི་ཚུར་བྱ་ཡོང་ན། ཨེ་ནི་ཡང་འདི་ལ་བསལ་བྱ་ཅི་ཡང་མེད་ཟེར་ཡ་འདི། གཉུག་མའི་ཤེས་པ་དེ་ལ། རྒྱུད་བླ་མའི་ཁ་ཐུག་ལ་ཡ། ཨེ་ནི། དྲི་མ་གློ་བུར་བ་ཉིད་དང་། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཟེར་དེ་ཡ་འདི། སེམས་ཀྱི་སེམས་འོད་གསལ་བ་དེ་ཁོ་རང་གཉུག་མའི་འོད་གསལ་བའི་ཁ་སོ་ངོ་བོར་དེ་ལ་དྲི་མ་ཞུགས་ཡོད་མ་རེད། བྱས་ཙང་ཀ་གཉུག་མའི་ཤེས་པའི་གསལ་རིག་ཁོ་རང་གསལ་རིག་ཙམ་གྱི་ངོ་བོ་དེ་ལ་དྲི་མས་བསླད་པ་ཞུགས་ནས་གསལ་བར་བྱ་ཅིག་ཡོད་མ་རེད། དྲི་མའི་རིགས་དེ་ད་རྐྱེན་དབང་གིས་ཨེ་ནི་ཤར་བསྡད་པའི་ཁོ་རང་གློ་བུར་བ་ཞིག་རེད་མ་གཏོགས་ཁོ་རང་སེམས་ཀྱི་རང་བཞིན་ལ་གདོད་ནས་ཞུགས་པ་ཞིག་མ་རེད། འདི་ལ་བསལ་བྱ་ཅི་ཡང་མེད། ད་དེ་འདི་ལ་ཟེར་ས་ནས་གཉུག་མའི་འོད་གསལ་དེ་ལ་བསམ་དང་། ཤེས་བྱ་འདི་ལ་བསམ་དང་། ད་རྒྱུད་བླ་མའི་ཚིག་དེ་དང་རྒྱུད་བླ་མ་ལ་རྒྱུད་བླ་མའི་ནང་ཚིག་དེ་ཏག་ཏག་སླེབས་ཡོང་གི་འདུག་བ། དེ་དུས་ཕལ་ཆེར་བཤད་པ་གཙོ་བོ་དེའི་ཐོག་ནས་འགྲོ་ཡ་ཞིག་མེད་འགྲོ་བསམ། མ་གཞི་གཉིས་ཆར་ཐུན་མོང་བྱས་ནས་བཤད་པ་རྒྱབ་ཆོག་གི་རེད་བ། འདི་ད་དེ་ཡང་ཚུར་འཁོར་ལོ་ཐ་མའི་དེ་བཞིན་གཤེགས་པའི་སྙིང་པོའི་མདོ་ཡི་རྣམ་བཤད་ཡིན་དུས་ཙང་ནས་ད་འདི་ཚུར་འོད་གསལ་ལ་སྦྱར་ནས་བཤད་པ་ཡིན་ན། གཉུག་མའི་འོད་གསལ་དེ་ཡེ་གདོད་མ་ནས་དྲི་མ་གློ་བུར་བའི་ཚུལ་དུ་ཡོད་པ་མ་གཏོགས་ཡེ་གདོད་མ་ནས་འབྲལ་མེད་དུ་འབྲལ་དུ་མི་རུང་བ་ཡོད་པ་ཅིག་མ་རེད། རེད་བ། འབྲལ་དུ་མི་རུང་བ་ཡོད་བསྡད་པའི་བསལ་བྱ་ཅི་ཡང་ཡོད་མ་རེད། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མི་སྲིད་ཙང་ནས་སྟོབས་སོགས་ཀྱི་ཡོན་ཏན་སྒྲུབ་ཡག་གི་ནུས་པ་རང་ཆས་སུ་ཡོད་རེད། གསར་དུ་བཟོས་པ་མ་རེད། ད་གསར་དུ་བཟོས་པ་སོགས་ལ་ད་དེའི་རང་བཞིན་དེའི་ནུས་པ་རུ་དེ་གསར་དུ་གྲུབ་པ་ཅིག་མ་རེད། ཡེ་གདོད་མ་ནས་ཡོད་རེད། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། དེ་ལྟར་ཡང་དག་ཉིད་ལ་ཡང་དག་ལྟ་ཟེར་དུས་ད་དེ་ལྟར་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་འགྱུར་རུང་གི་འོད་གསལ་བའི་ད་གཉུག་མའི་ཤེས་པ་དེའི་ངོ་བོ་མཐོང་བའི་སྒོ་ནས་ཨ་ནི་ག་ཤོག་ད་རྣམ་མཁྱེན་སྒྲུབ་དགོས་ཟེར་ཅིག་དེའི་ངོ་བོ་མཐོང་བ་ཞིག་བྱས་ནས་ད་གང་ལྟར་འོད་གསལ་སྒོམ་ཚུལ་དེ་ད་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ནས་གཙོ་བོ་ཡུལ་སྟོང་པ་ཉིད་སྒོམ་སྟངས་དེ་གཙོ་བོ་གསུང་གི་ཡོད་རེད། སྔགས་ཀྱི་ཐེག་པའི་ཁ་ཐུག་ནས་ད་རྒྱུད་བླ་མ་ནས་གསུངས་བཞག་པ་དེ་རྩལ་དུ་བཏོན་ནས་སྒོམ་ཡོང་དུས་ད་འོད་གསལ་གྱི་ཉམས་ལེན་དེ་རྩལ་འདོན་བྱས་ནས་གསུངས་ཡོང་འདུག་སྔགས་བླ་མེད་ནས། བྱས་ཙང་ཀ་བ། ད་འདི་གཉིས་པོ་དེ་ཟུང་འབྲེལ་བྱས་ནས་འགྲོ་དགོས་རེད་མ་གཏོགས་ཁ་བྲལ་ནས་ཕྱིན་པ་ཡིན་ན་ཡོང་ཡ་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་རིག་སྟོང་ཟུང་འཇུག་གསུང་ཡག་འདྲ་བོ་ད་དེའི་ཐོག་ནས་ཕལ་ཆེར་ཡོང་གི་ཡོད་ས་རེད། མདོ་དོན་ཡིན་ཡང་ད་དེ་འདྲ་ཡིན་དུས་ད་ཡང་ཁམས་བདེ་གཤེགས་སྙིང་པོ་ཟེར་དེ་ཡ་དེ་འོད་གསལ་སྒང་ནས་བསམ་བློ་བཏང་། རེད་དང་། དྲི་མ་མ་སྤངས་པའི་སེམས་ཀྱི་ཆོས་ཉིད་སྒང་བསམ་བློ་མ་བཏང་བྱས། ཆོས་ཉིད་དེ་གང་ལ་ལྡན་སའི་གཉུག་མའི་འོད་གསལ་སྒང་ནས་བསམ་བློ་བཏང་། དེ་ལ་ཡང་ཁམས་བདེ་གཤེགས་སྙིང་པོ་ཟེར་མིང་ཅིག་བཏགས། རེད་དོ། བྱས་ཙང་ཀ་བདེ་གཤེགས་སྙིང་པོ་ལ་ཡང་འདུས་མ་བྱས་ཀྱི་ཆ་གཅིག་ཡོད་པ། འདུས་བྱས་ཀྱི་ཆ་གཅིག་ཡོད་པ། དེ་ནས་འདུས་བྱས་ཀྱི་ཆ་དེ་ལ་སྐབས་རེ་ཡང་མིང་འདུས་མ་བྱས་འོད་གསལ་ཟེར་མིང་བཏགས་ཀྱི་ཡོད་རེད། ག་རེ་ཟེར་ལབ་ན་ཁོ་ཐོག་མ་དང་ཐ་མ་མེད་པ། ག་ཚོད་གཏན་དུ་བོད་ཀྱི་འགྱུར་མེད་དུ་གནས་བསྡད་མཁན་ཅིག་རྒྱུད་བླ་མའི་ཁ་ཐུག་གསུངས་པ་ནང་བཞིན་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་གློ་བུར་དུ་རྒྱུ་དང་རྐྱེན་གྱིས་འདུས་བྱས་པ་མེད་པ་ཡིན་དུས་ཙང་ནས་འོད་གསལ་འདུས་མ་བྱས་ཟེར་མིང་བཏགས་ཡོད་པ་རེད། དཔལ་ལྡན་སངས་རྒྱས་ཀྱི་འཕྲིན་ལས་ལ་རྟག་པ་དང་ཁྱབ་པ་ཟེར་ནས་ག་ས། དེ་ནི་འགག་པ་མེད་པའི་ཕྱིར་རྟག་པ་ཞེས་བརྗོད་པ་ཡིན། རེད་པ། མངོན་རྟོགས་རྒྱན་ནང་གི་སངས་རྒྱས་ཀྱི་འཕྲིན་ལས་རྟག་པ་དང་ཁྱབ་པ་ཟེར་ལབ་ཡོང་དུས་རྟག་པ་ཟེར་ཡ་དེ་འཕྲིན་ལས་དེ་འགྱུར་བ་མེད་པ་སྐད་ཅིག་སྐད་ཅིག་གིས་འགྱུར་བ་མེད་པ་རྒྱུ་རྐྱེན་གྱིས་བྱས་པ་མ་ཡིན་པའི་རྟག་པ་བཤད་ཀྱི་ཡོད་མ་རེད། ཁོ་རྒྱུན་གྱི་རྟག་པ་ཡིན་པའི་ཆ་ནས་སངས་རྒྱས་ཀྱི་འཕྲིན་ལས་རྟག་པ་རྟག་ཁྱབ་ཡིན་ཟེར་ནས་ཟེར་བསྡད་ཡ་ད་དེ་ཡིན་པ་འདི་ནང་བཞིན་བྱས་འདི་གཉུག་མའི་འོད་གསལ་དེ་རྟག་ཏུ་གནས་པ་ཡིན་དུས་ཙང་ནས་ཨ་ནི་གློ་བུར་དུ་རྒྱུ་རྐྱེན་གྱིས་འདུས་བྱས་པ་མ་ཡིན་པའི་ཆ་ནས་འོད་གསལ་འདུས་མ་བྱས་ཟེར་མིང་བཏགས་དེ་འདྲ་ཡོད་པ་རེད། འོ་ད་ཁམས་བདེ་གཤེགས་སྙིང་པོ་ཟེར་ནས། མདོ་སྔགས་ཐུན་མོང་དབང་དུ་བྱས་ནས་བཤད་ཡ་གཅིག་སེམས་ལ་སེམས་མ་མཆིས་ཏེ་ཟེར་ནས་ཡུལ་སྟོང་པ་ཉིད་དེ་བཤད། སེམས་ཀྱི་རང་བཞིན་འོད་གསལ་བ་སོ་སོ་ནས་ཡུལ་ཅན་འོད་གསལ་དེ་བཤད། ད་དེ་གཉིས་ཀྱི་སྟེང་ནས་ད་ང་ཚོ་ཐར་པ་སྒྲུབ་ཡ་དེ་ད་དེའི་སྒང་ནས་ད་ཐར་པ་ཐོབ་པ་ལ་གེགས་བྱེད་མཁན་གྱི་ཉོན་མོངས་ཀྱི་རྩ་བ་དེ་གཏི་མུག་བདེན་འཛིན། དེའི་ཞེན་ཡུལ་ཐ་སྙད་དུ་ཡང་མེད་པ་དེ་གཅིག་ཤེས་དགོས་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་བདག་ཏུ་འཛིན་པའི་བློ་དེ་ལ་རྒྱབ་རྟེན་ཚད་མ་མེད་པ་རེད། རེད་བ། དེ་ལ་ཡང་རྒྱབ་རྟེན་ཚད་མ་མེད་པ་ཙམ་དུ་མ་ཟད་པའི་ཁོ་ལ་གནོད་བྱེད་སྟོབས་ལྡན་ཡོད་རེད། གནོད་བྱེད་སྟོབས་ལྡན་དེ་ཁོ་ན་ཉིད་ཕྱིན་ཅི་མ་ལོག་པ་ཤེས་པའི་བློ་དེ་དེའི་གཉེན་པོ་ཆགས་བསྡད་ཀྱི་ཡོད་རེད། ད་དེ་དང་འགལ་ཟླ་ཆགས་བསྡད་ཡོད་རེད། བདག་མེད་རྟོགས་པའི་བློ་དེ་སེམས་ཀྱི་ཡོན་ཏན་ཡིན་པ་ཡིན་དུས་ཙང་ནས་གོམས་པ་བསྟེན་ན་གུང་གསེང་འབད་རྩོལ་བསྐྱར་མ་ལ་མི་ལྟོས་པའི་སེམས་ཀྱི་ཡོན་ཏན་ཡིན་པ་ཡིན་དུས་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་པ་རེད། རྣལ་འབྱོར་མངོན་སུམ་སྒྲུབ་ཡག་གི་རིགས་པ་འདི་གི་ཐོག་ནས་བསམ་བློ་བཏང་ཡོང་དུས་ཁོ་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་པ་རེད། ཁོ་རྒྱབ་རྟེན་ཚད་མ་ཡོད་བསྡད་མཁན། དངོས་པོའི་གནས་ཚུལ་ཡིན་བསྡད་མཁན། བློ་ག་སོགས་རུ་ཕ་གི་ཚད་མ་ཡིན་བསྡད་མཁན་ཅིག་ད་ཁོ་གོམས་ན་ཁོ་གོམས་པ་པའི་མཐའ་མེད་དུ་ཡག་འདུག་འཕེལ་ཡག་ཡོད་པ་ཡིན་དུས་ཙང་ནས་དེ་ག་ཚད་ཀྱི་གོམས་པ་མཐའ་མེད་དུ་འཕེལ་བའི་ཚུལ་ཁོ་སྟོབས་ཆེ་ཆེ་ཆེར་ཕྱིན་པའི་ཚོད་ཀྱིས་དེའི་འགལ་ཟླ་བདེན་འཛིན་གྱི་ནུས་པ་ཤུགས་ཆུང་ཆུང་ཆུང་འདྲ་ཡིན་པ་ཤེས་ཐུབ་འདུག་བ། དེ་ཚོད་ཐིག་འདུག་བ། ད་དེའི་ཐོག་ལ་སེམས་རང་བཞིན་གྱིས་འོད་གསལ་བ་ཡིན་པ་དེ་གིས། བདེན་འཛིན་ག་ཚད་སྟོབས་ཆེན་པོ་ཡིན་ན་ཡང་ཉོན་མོངས་ག་ཚད་ཤུགས་དྲག་པོ་ཡིན་པ་ཡིན་ན་ཡང་ཁོ་སེམས་ཀྱི་རང་བཞིན་ལ་ཞུགས་མེད་དེ་ངེས་ཅིག་ཁོ་གློ་བུར་བའི་ཚུལ་དུ་ཡོད་དེ་ཡིན་དུས་ཙང་ནས་ད་འོ་འདི་གཉིས་འདྲེས་ནས་བསམ་བློ་བཏང་ཡོང་དུས་ཐར་པ་ཟེར་ཅིག་ཨའོ་ད་དེ་ཡོད་ས་རེད་བསམ་ཅིག་བློ་ལ་ཐིམ་འདུག་ཐར་པ་ཡོད་པ་ཡིན་ན་ཐམས་ཅད་མཁྱེན་པ་ཟེར་དེ་གཅིག་པ་རེད། ཉོན་མོངས་ ཐར་པ་ཐོབ་པ་ལ་གེགས་བྱེད་མཁན་དེ་ཡིན་པ་རེད། ཉོན་མོངས་ལས་གྲོལ་ཡག་བྱེད་པ་ཡིན་ན་ཉོན་མོངས་དེ་ཤེས་སྒྲིབ་ཟེར་ཡག་དེ་ཉོན་མོངས་དེས་བཞག་པའི་བག་ཆགས་གང་ཤེས་སྒྲིབ་འཇོག་སྟངས་མི་འདྲ་མང་པོ་ཡོད་རེད་དེ། ཡིན་ནའི་དཔལ་ལྡན་ཟླ་བ་གྲགས་པས་གསུངས་པ་ནང་བཞིན་བྱས་ནས་ད་ད་ལྟ་ཀླུ་སྒྲུབ་དགོངས་པ་ཐུན་མོང་མིན་པ་བྱས་པ་ཡིན་ན་ད་གཅིག་པུ་དེ། བདེན་འཛིན་གྱིས་བཞག་པའི་བག་ཆགས་དེ་ཤེས་སྒྲིབ་བཞག་གི་ཡོད་པ་ཡིན་དུས་ཙང་ནས་ད་བདེན་འཛིན་ཁོ་རང་བག་ཆགས་འཇོག་བྱེད་བདེན་འཛིན་ཁོ་རང་ཟད་རུང་ཡིན་པ་ཡིན་དུས་ཙང་ནས་དེས་བཞག་པའི་བག་ཆགས་དེ་ཟད་རུང་ཡིན་པ་དེ་གྲུབ་ཐུབ་འདུག་བ། ཚུར་ཤོག་དེ། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཟེར་དེ་ཡག་གི། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ནས་སྐད་གྲགས་ཆེན་པོ་དེ་ཡུལ་རིག་པའི་ཁྱད་ཆོས་སྒང་ནས་བཤད་ཀྱི་འདུག་བ། དང་། གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས། ལ་སོགས་པ་དེ་འདྲ་གི་ད་གང་ལྟར་ཅིག་ཡུལ་རིག་པའི་ཆ་ནས་རེད་བ། ཡུལ་རིག་ཡག་གི་ནུས་པ་ཅིག་ང་རང་ཚོའི་གསལ་རིག་གི་ཤེས་པའི་སྒང་ལ་ཡུལ་རིག་ཡག་གི་ནུས་པ་གསར་དུ་སྒྲུབ་དགོས་ཀྱི་མི་འདུག་བ། ཡོད་ཡོད་ཁར། དཔེར་ན་ང་རང་ཚོ་སྤུ་གུ་ཆུང་ཆུང་ལོ་ག་གེ་མ་ཤེས་མཁན་དེ་སློབ་སྦྱོང་བྱས་བྱས་བྱས་ནས་ཅིག་ཤེས་ཡོང་དུས་ཙང་ནས་ཁོ་མི་ཤེས་པའི་ཆ་དེ་སེལ་གྱི་སེལ་གྱི་བྱས་ན་ཁོ་རིག་པའི་ཆ་ཁོ་ཤུགས་ཆེར་ཆེར་ཆེ་རུ་ཁོ་ད་འདུག་སེ་ཁོ་ནུས་པ་རུ་ཆེར་འགྲོ་བསྡད་ཡོད་རེད། རྩ་བ་ཡུལ་རིག་ཡག་གི་ནུས་པ་དེ་ཤེས་པ་གྲུབ་ཙམ་ཉིད་ནས་ཡུལ་ག་ཚོད་རིག་ཡག་གི་ཡུལ་གྱི་རྣམ་པ་གསལ་བའི་སྒོ་ནས་དེ་ཉམས་སུ་མྱོང་བའི་སྒོ་ནས་རིག་ཡག་ཅིག་གི་ནུས་པ་ཅིག་ཁོ་རང་ལ་རང་ཆས་སུ་འདུག་བ། གསལ་རིག་ཟེར་བའི་གོ་བ་དེ་སོ་སོ་བྱས་ནས་བཀྲལ་ཡིན་ན། ཐལ་འགྱུར་བའི་ལུགས་ཀྱི་ཤེས་པ་གང་དང་གང་ཡིན་ན་ཡང་ཡུལ་གྱི་རྣམ་ལྡན་དུ་སྐྱེས་ནས་དང་། ཤེས་པ་ཕྱིན་ཅི་ལོག་མ་ལོག་གང་དང་གང་ཡིན་ནའི་ཁོ་རང་གི་སྣང་བ་གཅིག་ཡོད་བསྡད་པ་རེད་བ་ད། རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ་ཟེར་ནས་རང་གི་སྣང་བ་ལ་མངོན་སུམ་གྱི་ཚད་མ་ཡིན་གསུངས་བསྡད་པ་ནང་བཞིན་བྱས་ནས་ཁོ་རང་གི་གང་ལྟར་སྣང་བ་གཅིག་གསལ་ཡ་ཡོད་བསྡད་པ། དེ་ཉམས་སུ་མྱོང་བའི་སྒོ་ནས་དེ་རིག་པ་ཡིན་དུས་ཙང་ནས་གསལ་རིག་ཟེར་གོ་བ་ཁོ་ཏག་ཏག་ཞིག་སླེབས་ཀྱི་ཡོད་ས་རེད། ས་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་ཁོ་ཡུལ་རིག་ཡག་གི་ནུས་པ་ཅིག་ཤེས་པ་གྲུབ་ཙམ་ནས་ཡོད་ཡོད་པ་རེད་མ་གཏོགས་གསར་དུ་བཅོས་ནས་སྒྲུབ་དགོས་ཡག་ཅིག་མེད་པ་ཡིན་དུས་ཙང་ནས། དཔེར་ན་སྟོབས་སོགས་ཀྱི་ཡོན་ཏན་གང་ལྟར་ཡུལ་རིག་ཡག་གི་ཡུལ་རིག་པའི་ནུས་པ་དཔེ་མཐའ་མེད་པ་ཞིག་ཡོད་བསྡད་པ་དེ་རྩ་བ་ཡུལ་རིག་པའི་ནུས་པ་ཅིག་ཡོད་པ་དེའི་སྟེང་ནས་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཟེར་བ་ཏག་ཏག་རེད་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་འོ་ད་དེ་གཉིས་ཀྱི་ཟུང་དུ་འབྲེལ་ནས་འདུག་ཟེར་བསམ་བློ་ཞིག་བཏང་པ་ཡིན་ན་ཨེ་ནི་ཨོ་འགོག་བདེན་ཟེར་ཡག་དེ་ཅིག་དྲི་མ་རུ་ཏོག་ཙམ་ཁ་ཡི་འདུག་ཅིག་ཨོ་དེ་ཡོད་ས་རེད་བསམ་གྱི་ཅིག་ཨེ་ནི་འགོག་བདེན་དྲི་མ་རུ་ཏོག་ཙམ་ན་དྲི་མ་དེ་ཞིམ་ཞིམ་ཞིམ་འགྲོ་འདུག་སྣ་ཁུག་འགག་ཏུ་ཡིན་ན་ནི་དོགས་གྱོང་རེད་མ་གཏོགས་སྣ་ཁུག་འགག་ཏུ་མེད་ད་ཨེ་ནི་འགོག་བདེན་གྱི་དྲི་མ་དེ་ཤུགས་ཆེ་ཆེ་ཆེར་འགྲོ་དུས་ཙང་ནས་ད་དེ་མངོན་དུ་བྱེད་ཐུབ་ན་བསམ་པ་ཅིག་བློ་ལ་ཡ་ད་ཡོང་ཡག་འདུག་བ། ད་ཁ་སང་ཡང་ད་སྤྱི་བཤད་དེ་དང་དེ་རིང་ཡང་ད་སྤྱི་བཤད་གཉིས་པོ་དེ་གི་འདུག་སེ་བསྡོམས་ཡོང་ན། ཨེ་ནི། བདེན་པ་བཞི་ཟེར་དེ་གི་མྱང་འདས་ས་ལ་འགོད་འདོད་ཀྱི་བློ་དེ་དེ་ཡོང་འདུག་བ། མྱང་འདས་གཞི་གྲུབ་པ་ཡིན་ན། མྱང་འདས་ས་ལ་འགོད་འདོད་ཡོང་གི་རེད་བ། རང་གིས་ཀྱང་བྱང་ཆུབ་ཟེར་དེ་འདྲ་ཅིག་ད་དངོས་གནས་དེ་ཡོང་ས་རེད་བསམ་པ་ཅིག་དྲན་ཡོང་དུས་ཙང་ནི་ད་བྱང་ཆུབ་མངོན་དུ་བྱ་འདོད་ཀྱི་བློ་སླེབས་ཀྱི་རེད་བ། གཞན། མྱང་འདས་ཟེར་ག་ཡིན་པ་བས། ཁོ་རྩ་བ་ནས་ཁོ་རྒྱུས་མེད་མཁན་ཅིག་གིས་ད་མྱང་འདས་ལ་འགོད་འདོད་ཀྱི་བློ་ག་འདྲ་སེ་ཡོང་གི་རེད། ཁག་པོ་རེད་བ། ད་དེ་འདྲ་ཡིན་དུས་ད་འོ་གང་ལྟར་དེའི་གོ་བ་ཆགས་པ་བྱ་དེ་དཔེ་གལ་ཆེན་པོ་རེད། ད་དེ་འདྲ་ཅིག་གི་ཐོག་ནས་ད་ལམ་བགྲོད་པའི་རིམ་པ་ཟེར་གི་ཞུ་ཡག་གི་ད་ལམ་བགྲོད་པའི་རིམ་པ་ད་ལམ་གཙོ་བོ་དེ་ད་ཐབས་ཤེས་གཉིས་པོ་དེ་རེད། ད་ཐབས་ག་རེ་ཟེར་ན་བྱང་ཆུབ་སེམས། ཤེས་རབ་སྟོང་ཉིད་རྟོགས་པའི་ལྟ་བ། ད་དེ་གཉིས་པོ་དེ་ལམ་གྱི་སྲོག་རུ་དེ་རེད་ཤག་བྱང་ཆུབ་སེམས་ནམ་སྐྱེས་པ་ན་ཨ་ནི་བྱང་ཆུབ་སེམས་དཔའ་ཟེར་ཆགས་པ་རེད། ཨ་ནི་རང་རྒྱུད་ལ་ཡོད་པའི་རྟོགས་པའི་ཡོན་ཏན་དེ་ལ་ཚོགས་ལམ་ཟེར་གྱི་ཡོད་རེད། ད་དེ་ནས་ཞེས་སོགས་དབང་པོ་རྣོན་པོ་ཡིན་ན་ནི་དེའི་གནས་སྐབས་ནས་སྟོང་ཉིད་ཀྱི་ལྟ་བ་ཕལ་ཆེར་ཡོད་བསྡད་ཡོད་རེད། ད་ཡིན་ན་ཡང་སྟོང་ཉིད་ཀྱི་ལྟ་བ་དེ་ད་རིམ་པས་རིམ་པས་རིམ་པས་བྱས་ནས་ཨ་ནི་སྟོང་ཉིད་ལ་ཡོད་པའི་སྒོམ་བྱུང་ཐོབ་ཡོང་དུས་ཙང་ནས་བྱང་ཆུབ་སེམས་དཔའ་སྦྱོར་ལམ་གྱི་ཡོན་ཏན་ད་སྐྱེ་ཡོང་བ་ཡིན་པ་རེད། ཐོབ་ཡོང་བ་ཡིན་པ་རེད། ད་དེ་ནས་ནི་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར་ཡ་རིམ་པས་རིམ་པས་རིམ་པས་བྱས་ནས་ད་ཚོགས་ལམ་ནས་ཚོགས་ལམ་ཆུང་ངུ་ཚོགས་ལམ་འབྲིང་ཚོགས་ལམ་ཆེན་པོ། དེ་ནས་ཡང་བྱས་ནས་ནི་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར་ནས་ཨ་ནི་སྟོང་པ་ཉིད་ལ་སྒོམ་བྱུང་ཐོབ་ནས་ད་སྦྱོར་ལམ་དྲོད་ཐོབ་ཡོང་གི་ཡོད་རེད། གཞི་གསུམ་པའི་སྦྱོར་ལམ་དྲོད་ཐོབ་ཡོང་གི་ཡོད་རེད། ད་དེ་ནས་ཁོ་རིམ་པས་རིམ་པས་རིམ་པས་བྱས་ནས་ཨ་ནི་སྟོང་པ་ཉིད་ལ་ག་སོགས་རིག་པའི་ཉམས་མྱོང་ཟབ་རུ་ཟབ་རུ་ཟབ་རུ་ཕྱིན་བྱས། ད་དེ་འདྲ་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དུས་ཙང་ནས་དེ་བཞིན་མཐོང་ལམ་ད་བྱང་ཆུབ་སེམས་གཞི་བཞག་བྱས། ད་བྱང་ཆུབ་སེམས་ཡོད་པ་གཞི་བཞག་བྱས། ད་དེ་ནས་ནི་ས་དང་པོའི་ཡེ་ཤེས་ཐོབ་པ་ཡིན་པ་རེད། ད་དངོས་གནས་དྲང་གནས་ཀྱི་སྤང་བྱ་གང་ཡང་རུང་བ་ཞིག་སྤངས་པའི་དཔེར་ན་མཐོང་སྤང་ཀུན་སྦྱོར་གསུམ་སྤངས་པའི་བྲལ་བའི་ཡོན་ཏན་ངོ་མ་ཅིག་ད་དེ་དུས་ཐོབ་པ་རེད། འགོག་བདེན་ཟེར་ཡག་གི་ད་ངོ་མ་ཅིག་ད་དེ་དུས་ཐོབ་པ་རེད། སོ་སོ་རྒྱུད་ལ་ཡང་དངོས་སུ་ད་ཉམས་མྱོང་གི་ཐོག་ནས་ཡོད་བསྡད་པ་ཅིག་རེད་སོང་། ད་དེ་ནས་ཡར་བྱས་ནས་ནི་སྒོམ་ལམ་ས་གཉིས་པ་གསུམ་པ་ནས་ཡར་རིམ་པས་ཡར་བྱས་ནས་ཨ་ནི་ས་བདུན་པའི་ ཨ་ནི་སྐད་ཅིག་ཐ་མའི་སྐད་ཅིག་ཐ་མ་ཟེར་ནས་མི་འདུག་ས་བརྒྱད་པའི་ད་སྐད་ཅིག་དང་པོ་ཟེར་ནས་མི་འདུག་ཨ་ནི་ག་ཤོག་རུ་བོད་ཀྱི་ཉོན་སྒྲིབ་ཕྲ་ཞིང་ཕྲ་བའི་ད་གཉེན་པོ་བྱས་ནས། ཨ་ནི་དེ་སྤངས་པས་ད་བྲལ་བ་འདི་ཐོབ་ཡིན་ཟེར་ན་དགྲ་བཅོམ་པའི་གོ་འཕང་ཟེར་ཐོབ་པ་ཡིན་པ་རེད། ཨ་ནི་བྱང་ཆུབ་སེམས་དཔའི་སའི་ནང་ནས་དག་ས་གསུམ་ཟེར་དེ་ཡ་གི་ད་ས་བརྒྱད་པ་དགུ་པ་10་པ་དེ་ཡི་དེ་འགྲོ་རྒྱུ་རེད། དེའི་རིང་ལ་ཡ་ད་བདེན་འཛིན་གྱིས་བཞག་པའི་བག་ཆགས་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་གི་ཨ་ནི་སྦྱོང་ཡག་གི་ད་ལམ་སྟོང་ཉིད་སྒོམ་ཡག་ཁོ་རང་རེད། ད་སྟོང་ཉིད་སྒོམ་ཡག་ཁོ་རང་། ད་སྟོང་ཉིད་སྒོམ་སྟངས་དེ་ཨ་ནི་སྦྱིན་སོགས་ཀྱི་གྲོགས་དང་བཅས་པ། ཨ་ནི་སྔགས་ལམ་རྣམ་པས་བརྒྱབ་པ་ཡིན་ན་ཐབས་ཤེས་དབྱེར་མི་ཕྱེད་པ་ཅིག་གི་ད་རྣལ་འབྱོར་ལ་བརྟེན་ནས་ད་སྤང་བྱའི་གཉེན་པོ་བྱེད་ཡག་གཅིག་པ་ཡིན་པ། ད་ཐབས་ཤེས་ཀྱི་གཉེན་པོའི་ནུས་པ་རུ་ཁོ་ཆེར་ཕྱིན་པ་རེད། གཉེན་པོ་དེ་ཐབས་ཤེས་དབྱེར་མི་ཕྱེད་པ་ཆགས་ཡོང་བ་ཡིན་དུས་ཁོ་དེ་ཚིག་གི་ཁོ་སྟོབས་ཆེ་ཡོད་རེད། སྤང་བྱ་འཇོམས་པ་ལ་སྟོབས་ཆེ་མྱུར་བ་དེ་འདྲ་ཡོད་པ་ཡིན་དུས་ཙང་ནས་ད་དེ་འདྲ་གི་ད་ཁྱད་པར་ཡོང་གི་ཡོད་རེད། གང་ལྟར་ཡིན་ནའི་མདོ་སྔགས་གང་ཡིན་ནའི་ད་གང་ལྟར་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དེ་ཡིན་དུས་ཕར་ཡིན་ནའི་རིམ་པས་ཕར་སྤངས་ནས་ཨ་ནི་རང་གི་ད་ལྟ་ང་ཚོ་ཤེས་རྒྱུད་འདི་ག་ཤེས་རྒྱུད་འདི་གའི་སྟེང་ལ་ཨ་ནི་དྲི་མ་བག་ཆགས་དང་བཅས་པ་གཏན་ནས་སངས་འགྲོ་ཙང་ནས་དེ་ལ་སངས་རྒྱས་ཟེར། དེ་ཡང་གསང་བ་འདུས་པའི་དབང་ཆོག་ཕལ་ཆེར་སློབ་དཔོན་ཀླུ་བྱང་ཡིན་པ་ཡོད། སློབ་དཔོན་ཀླུ་བྱང་ཡིན་ན་ཟུང་འཇུག་གསལ་བ་ཟེར་དེ་སྒྲ་གཅན་འཛིན་པའི་བཤེས་གཉེན་ཟེར་དེ་གིས་མཛད་པ་རེད། དེ་ཡིན་འགྲོ། ཡང་ཀླུ་བྱང་རང་གི་སྐྱེས་མཆོག་20་པའི་ཚིག་ཡིན་འགྲོ། ཡང་ངས་དེ་ཡང་ཡག་པོ་རང་ཡང་ཐག་ཆོད་མ་སོང་ཨ། བྱས་ནས་འོ་ད་དེའི་ནང་འདི་གསུངས་འདུག་ཨ། ཅི་ཞིག་ཁྱེད་གཉིས་གོ་ཡོད་འགྲོ། གོ་ཡོད་ན་མེད་ན། བྱས་ནས་འོ་ད་བྱང་ཆུབ་སུས་ཀྱང་སྦྱིན་མ་ཡིན། བྱང་ཆུབ་གོ་འཕང་ཟེར་ཡ་དེ་གཞན་ཅིག་གིས་བདག་པོ་བརྒྱབ་ནས་ཡོད་བསྡད་པ་ཅིག་ཨ་མ་ང་ཚོ་གསོལ་རས་གནང་ཐུབ་མ་རེད། བྱང་ཆུབ་སུས་ཀྱང་སྦྱིན་མ་ཡིན། དེ་ག་རེ་ཟེར་ལབ་ན། སུ་ཡིས་ཀྱང་ནི་བཟུང་མ་ཡིན། བྱང་ཆུབ་ཐོབ་ཡག་གི་རྒྱུ་དེ་གཞན་ཞིག་གིས་བདག་པོ་བརྒྱབ་ཡོད་མ་རེད། ང་རང་ཚོ་ལ་ཡོད་ཡོད་པ་རེད། ལྟ་བ་ཁམས་བདེ་གཤེགས་སྙིང་པོ་ཟེར་དེ་ང་རང་ཚོ་ལ་ཡོད་ཡོད་པ་རེད། དེ་དང་། གཉུག་མའི་འོད་གསལ་ང་རང་ཚོ་ལ་ཡོད་ཡོད་ག་རེད། འོ་ན་ཨེ་ནི་རྣམ་མཁྱེན་བྱང་ཆུབ་སྒྲུབ་ཡག་གི་རྒྱུ་རང་ལ་ཡ་ཨེ་ནི་ཡོད་ཡོད་ག་ཡིན་པ་ཡིན་ན། ཨེ་ནི་སངས་རྒྱས་ཟེར་ཡ་དེ་ཨེ་ནི་ད་རྒྱུ་དེ་ཡོད་ཡོད་པ་རེད། གཞི་རུ་ཁོ་ཡོད་ཡོད་པ་རེད། ཨེ་ནི་དེའི་ཐོག་ལ་ཨེ་ནི་སངས་རྒྱས་ཟེར་ཡ་ཅིག་ག་འདྲ་ཞིག་རེད་ཟེར་ལབ་པ་ཡིན་ན། རང་ཆོས་ཡོངས་སུ་ཤེས་པ་རེད། རང་གི་ཆོས་ཟེར་ད། གཉུག་མའི་འོད་གསལ་གྱི་མཚན་ཉིད་རུ་པས་གཉུག་མའི་འོད་གསལ་གྱི་རྩལ་རུ་པས་ནུས་པ་རུ་པས་ཡོངས་སུ་རྫོགས་སོང་ན། གཉུག་མའི་འོད་གསལ་ལ་ཡུལ་རིག་པའི་ནུས་པ་ཞེ་པོ་ཅིག་ཡོད་རེད་པ་ད། ཡུལ་རིག་པའི་ནུས་པ་ཡོད་བསྡད་པ་དེ་ད་ལྟ་གེགས་བྱེད་ཀྱི་ག་ཚོད་ད་གེགས་བྱེད་ཀྱི་དབང་གིས་ཁོ་ཡུལ་ཆ་ཚང་རིག་ཐུབ་པ་མ་རེད་པ། ད་དེ་དང་དེའི་སྒང་གི་གློ་བུར་བའི་སྒྲིབ་པའམ་གློ་བུར་བའི་གེགས་མཐའ་དག་པ་བསལ་ནས་རང་གི་ཆོས་ཡོངས་སུ་རྫོགས་པ་ཅིག་ཡང་བསལ་སོང་ན། གཉུག་མའི་འོད་གསལ་གྱི་ནུས་པ་རུ་ཆ་ཚང་བསལ་སོང་ན་དེ་ལ་སངས་རྒྱས་ཟེར། རང་ཆོས་ཡོངས་སུ་ཤེས་པ་ལས་ཤེས་པའམ་མངོན་དུ་གྱུར་པ། རྟོགས་པའི་སྒོ་ནས་མངོན་དུ་གྱུར་པ། མངོན་དུ་གྱུར་པའི་སྒོ་ནས་ཤེས་པ། བྱས་ནས་དེ་ཡོང་དུས་ཙང་ནས་ཨེ་ནི་ད་མདོར་ན་ཡེ་ཤེས་ཆོས་སྐུ་མངོན་དུ་བྱས་ཡོང་དུས་ཙང་ནས་ཨེ་ནི་སངས་རྒྱས་ཟེར་རེད། ད་རང་ཆོས་ཡོངས་སུ་ཤེས་པ་ལས་དེ་ལ་སངས་རྒྱས་སངས་རྒྱས་བརྗོད། དང་པོ་དེ་ག་རེད། ཨིན་ཇི་མི་འདུག་ག་ཚིག་དེ། ཟེར་བ་དེ་འདྲ་ཡིན་དུས་ད་ལམ་གྱི་འགྲོ་སྟངས་དེ་འདྲ་ཡིན་པ་རེད། ད་ད་གིན་ཞུ་ཡག་གི་གཞི་ཡི་གནས་ཚུལ། དེ་ལ་བརྟེན་ནས་ལམ་གྱི་འགྲོ་སྟངས། དགེ་བ་བཙལ་ནས་ནི་ལམ་གྱི་འགྲོ་སྟངས། རྒྱུ་10་གཏོང་ཡག་དེ་ལ་བརྟེན་ནས་ད་སྤང་བྱ་སྤངས་པས་སེམས་ཀྱི་སྟེང་གི་དྲི་མ་སྤངས་པས་ནི་བྲལ་བའི་ཡོན་ཏན་མཐར་ཐུག་པ་ད་རྣམ་མཁྱེན་རྒྱལ་བའི་གོ་འཕང་ཟེར་ཐོབ་ཡག་ཡོད་རེད་ཟེར་ད་འགྲོ་སྟངས་འདུག་སེ་ཡིན་པ་རེད།